རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་འདིའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ལ་རྩ་བའི་ས་བཅད་རྣམ་པ་གཉིས། སྔོན་འགྲོ་ཚོགས་གསུམ་གྱི་ངོས་འཛིན་ཅུང་ཟད་བཤད་པ་དང་། དངོས་གཞི་ཆིངས་ཆེན་པོ་ལྔ་ཡི་སྒོ་ནས་བྱ་ཚིག་གི་རྣམ་གཞག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་དེ་ལེགས་པར་གོང་དུ་ཞུས་གྲུབ་ནས། གཉིས་པ། དངོས་གཞི་ཆིངས་ཆེན་པོ་ལྔ་ཡི་སྒོ་ནས་བྱ་ཚིག་གི་རྣམ་གཞག་རྒྱས་པར་བཤད་པ། ད་འདི་མར་ཞུ་ཡ་བྱས། དེ་ལ་ཡང་ལྔ་ཡོད་པའི་ནང་ནས་སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ། དེ་ལ་ཡང་ལྔ་ཡོད་པའི་ནང་ནས་བྱ་ཚིག་གི་མིང་གི་རྣམ་གྲངས་དང་བྱ་ཚིག་གི་སྒྲ་བཤད་མར་དེ་རིང་ཞུ་ཡ་ཡིན། ཨོ་ད། དངོས་གཞི་ཆིངས་ཆེན་པོ་ལྔ་ཡི་སྒོ་ནས་བྱ་ཚིག་གི་རྣམ་གཞག་རྒྱས་པར་བཤད་པ། ད་དེ་ལ་དངོས་གཞི་ལབ་བཞག་དུས་དེ་གི་སྔོན་འགྲོ་གཅིག་ཡོད་པ་གཞི་བཞག་བྱས། ད་སྔོན་འགྲོ་འདི་ཁ་སང་ཚོགས་གསུམ་གྱི་ངོས་འཛིན་ཅུང་ཟད་བཤད་པ་ཟེར་ནས་ས་བཅད་སྔ་མ་དེ་གོང་དུ་ཞུས་གྲུབ་ནས། ད་མིང་གི་ཚོགས་དང་ཕྲད་དང་རྣམ་དབྱེ་གི་ཚོགས། བྱ་བའི་ཚིག་གི་ཚོགས་ཟེར་ནས་འདི་གསུམ་གྱི་ནང་ནས་མིང་གི་ཚོགས་དང་ཕྲད་དང་རྣམ་དབྱེ་གི་ཚོགས་དེའི་གོ་དོན་དང་དབྱེ་བ་ལ་སོགས་པ་ནང་གསེས་ཞིབ་ཆ་དང་བཅས་པ་གོང་དུ་ལེགས་པར་ཞུས་གྲུབ་ནས། ཁྱེད་རྣམ་པ་གིས་ཡིན་ན་ཡང་གསན་གཟིགས་གནང་ཟིན་པ་གཞི་བཞག་བྱས། དེ་ལྟ་བུ་གི་གསན་གཟིགས་གནང་ཟིན་པའི་རྗེས་སུ་ད་དངོས་གཞི་ལ་འཇུག་པ་དེ་ཡིན་དུས་དངོས་གཞི། དེ་དུས་དངོས་གཞི་འདི་ལ་མ་འཇུག་པའི་སྔོན་དུ་ངེས་པར་དུ་སྔོན་འགྲོ་གི་རྣམ་གཞག་དེ། སྔོན་འགྲོ་ཚོགས་གསུམ་གྱི་རྣམ་གཞག་དེ་ངེས་པར་དུ་གཟིགས་པ་སྔོན་དུ་འགྲོ་དགོས། དེ་སྔོན་དུ་མ་སོང་བ་ཡིན་ན་དངོས་གཞི་ལ་འཇུག་པ་ལ་ཆ་རྐྱེན་མ་ཚང་བ་འདྲ་བོ་ཆགས་འགྲོ་གི་རེད། དེ་ཡིན་པ་སོང་ཙང་ཁྱེད་རྣམ་པ་གཟིགས་མེད་པ་ཡིན་ན་དང་པོ་སྔོན་འགྲོ་ནས་བཟུང་སྟེ་མར་རིམ་པ་བཞིན་དུ་གསན་གཟིགས་གནང་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་གལ་ཆེན་པོ་ཡོད། ད་དེ་རིང་དངོས་གཞི་འདི་ལ་ད་ཞུས་ཡོང་དུས། ག་འདྲ་ཞུས་ཡོད་ཟེར་ན། ཆིངས་ཆེན་པོ་ལྔ་ཡི་སྒོ་ནས་བྱ་ཚིག་གི་རྣམ་གཞག་རྒྱས་པར་བཤད་པ། ད་ང་རང་ཚོ་དངོས་གཞི་ཞུ་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱ་ཚིག་གི་རྣམ་གཞག་ཚོགས་གསུམ་གྱི་ནང་ནས་བྱ་བའི་ཚིག་ད་དེ་རེད་བ། བྱ་བའི་ཚིག་དེ་ཡང་དེ་ཡི་རྣམ་གཞག་རྣམ་གཞག་ཟེར་དུས་ད་བྱ་ཚིག་དེ་གི་ངོ་བོ་དང་བྱེད་ལས་དང་དབྱེ་བ་དང་། དེ་ནི་དེ་ནང་ལོགས་ཀྱི་འགྲོ་སྟངས་འགྲོ་ལུགས་ཆ་ཚང་མར་ཞུས་པ་དེ་ལ་རྣམ་གཞག་ཟེར་དགོས་རེད་བ། དེ་ཡང་ཞུ་སྟངས་དེ་ག་རེ་ཟེར་ན་རྒྱས་པར་བཤད་པ། ཁ་སང་སྔོན་འགྲོ་འདྲ་བོ་ཡིན་ན་སྔོན་འགྲོ་ཚོགས་གསུམ་གྱི་ངོས་འཛིན་ཅུང་ཟད་བཤད་པ། ཅུང་ཟད་ཙམ་ཅིག་བཤད་རེད་བ། མིང་གི་ཚོགས་ཡིན་ན་ཡང་ཅུང་ཟད་བཤད། ཕྲད་དང་རྣམ་དབྱེ་གི་ཚོགས་ཡིན་ན་ཡང་ཅུང་ཟད་བཤད་རེད་མ་གཏོགས། དེ་དག་གི་ནང་གསེས་དབྱེ་བ་དང་བཅས་པ་ཞིབ་ཅིང་རྒྱས་པར་ཞུས་ཡོད་མ་རེད། གང་ཡིན་ཟེར་ན་ད་ལྟ་སྐབས་སུ་བབ་ཀྱི་ཡོད་མ་རེད་བ། ཚིག་ཕྲད་འདྲ་བོ་ཡིན་ན་ཡང་ཚིག་ཕྲད་14་རེ་རེ་ནས་ཞིབ་ཕྲ་བྱས་ནས་ཞུས་ཡོད་མ་རེད། རྣམ་དབྱེ་ཡིན་ན་རྣམ་དབྱེ་བརྒྱད་རེ་རེ་ནས་ཞིབ་ཕྲ་བྱས་ནས་ཞུས་ཡོད་མ་རེད། གང་ཡིན་ཟེར་ན་དེ་སུམ་ཅུ་པའི་གི་བརྗོད་བྱ། སུམ་ཅུ་པའི་གི་སྦྱང་བྱ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ད་ལྟ་སྐབས་སུ་བབ་པ་རྟགས་འཇུག་གི་བརྗོད་བྱ་དེ་བྱ་ཚིག་ཡིན་དུས། བྱ་ཚིག་གི་རྣམ་གཞག་ཞུ་སྟངས་དེ་རྒྱས་ཤིང་རྒྱས་པ་བྱས་ནས་ད་མར་དེ་ནས་མར་རྒྱས་པ་ཞུ་གི་ཡིན། ད་དེ་ཞུ་སྟངས་དེ་ལ་ཡང་ག་འདྲས་ཞུ་གི་ཡིན་ཟེར་ན། ཆིངས་ཆེན་པོ་ལྔ་ཡི་སྒོ་ནས་ཞུ་གི་ཡིན། འོ་དེ། ཆིངས་ཆེན་པོ་ལྔ་ཡིས་བཅིངས་ནས་ད། བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་དེའི་བརྗོད་བྱ་གཙོ་བོ་དངོས་གཞི་དེ། འཆིང་བྱེད་དེ་ལ་ཆིངས་ཆེན་པོ་ལྔ་ཡི་སྒོ་ནས་བཅིངས་ནས། ད་ཆིངས་ཆེན་པོ་ལྔ་ཡི་དེའི་ནང་ལ། ལྔ་པོ་དེའི་ནང་ལ་བྱ་ཚིག་གི་རྣམ་གཞག་ཆ་ཚང་ཡང་མ་འདུས་པ་མེད་པ། མ་ལུས་པ་མེད་པ་བྱས་ནས་ཡོངས་སུ་རྫོགས་པ་མ་ཚང་བ་མེད་པ་བྱས་ནས་འདུ་འགྲོ་གི་ཡོད། དེ་ཡིན་པ་སོང་ཙང་ཆིངས་ཆེན་པོ་ལྔ་ཡི་སྒོ་ནས་བྱ་ཚིག་གི་རྣམ་གཞག་རྒྱས་པར་བཤད་པ། ད་དེ་ཆིངས་ཆེན་པོ་ལྔ་དེ་ག་རེ་རེད་ཟེར་ན། དང་པོ་དེ་ལ་སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ། གཉིས་པ་བྱེ་བྲག་ཏུ་བྱ་བྱེད་ལས་གསུམ་བཤད་པ། གསུམ་པ་སྒོས་སུ་བདག་གཞན་བཤད་པ། བཞི་པ་ཡང་སྒོས་སུ་དུས་གསུམ་བཤད་པ། ལྔ་པ་ཞར་བྱུང་དུ་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་འབྲི་ཚུལ་བཤད་པ། ད་འདི་ལྔ་པོ་དེ་ལ་ཆིངས་ཆེན་པོ་ལྔ་ཞུ། ད་འདི་ལྔ་པོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་འདི་གི་བརྗོད་བྱ་གཙོ་བོ་ཆགས་བསྡད་ཡོད། བརྗོད་བྱ་གི་གཙོ་བོ་དང་དེ་ག་ནང་བཞིན་བྱས་ནས་སྡོམ་རྣམ་པ་ལྔ་ཟེར་ན་ཡང་འགྲིག་རེད། སྡོམ་ཚིག་རྣམ་པ་ལྔ། ཡང་ན་རྩ་བའི་གི་ས་བཅད་རྣམ་པ་ལྔ། དངོས་གཞི་གི་རྩ་བའི་ས་བཅད་རྣམ་པ་ལྔ་འདི་ཡིན། ད་ང་རང་ཚོ་དངོས་གཞི་འདིའི་ནང་ལ་དེ་རིང་དང་པོ་སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ་ནས་བཟུང་སྟེ་མ་གིའི་ཞར་བྱུང་དུ་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་འབྲི་ཚུལ་བཤད་པ་བར་དུ། ཆ་ཚང་ཅིག་ད་སྦྱང་ཡ་རེད། ད་འདི་ལྔ་པོ་དེ་ཡག་པོ་ཅིག་ཁོང་དུ་ཆུད་སོང་བ་ཡིན་ན། བྱ་ཚིག་གི་རྣམ་གཞག་ལ་བྱང་མ་ཆགས་པ། བྱ་ཚིག་གི་རྣམ་གཞག་ལ་ད་གང་ལ་གང་འཚམ་ཅིག་བརྒྱ་ཆ་80་90་ཅིག་བྱ་ཚིག་གི་རྣམ་གཞག་ལ་རྨོངས་པ་སེལ་ཐུབ་པ། མཁས་པ་ཆགས་ཐུབ་པ། འོ་བྲིས་པ་ཡིན་ན་ཡང་ལག་ལེན་གྱི་ཐོག་ལ་བྱ་ཚིག་དུས་གསུམ་སྐུལ་ཚིག་དང་བཅས་པ་ག་འདྲ་ཅིག་བེད་སྤྱོད་བཏང་དགོས་ན་ཡང་ཏག་ཏག་ཁོ་རང་ཐོགས་པ་མེད་པ། ཆགས་ཐོགས་མེད་པ་ཆགས་ཐུབ་ཡ་གི་ཨ་ནི་རེ་བ། ཆགས་ཐུབ་ཡ་གི་ད་གདེང་ཚོད་ཡིད་ཆེས་འདྲ་བོ་ཅིག་བྱུང་གི་ཡོད། དེ་ཡིན་པ་སོང་ཙང་ཆིངས་ཆེན་པོ་ལྔ་ཟེར་ནས་ནམ་རྒྱུན་ནས་གུས་པ་རང་ཉིད་ཀྱི་ཟུར་ཁྲིད་ལ་སོགས་པ་དཔེ་ཁྲིད། བརྡ་སྤྲོད་ཀྱི་དཔེ་ཁྲིད་ཁྲིད་ཡོང་དུས་བྱ་ཚིག་གི་རྣམ་གཞག་བཤད་ཡོང་དུས་ཨ་ནི་ཆིངས་ཆེན་པོ་ལྔ་པོ་དེ་བཅིངས་ནས་དེའི་ཐོག་ནས་ ས་བཅད་དེའི་ཐོག་ནས་ལྔ་པོ་དེའི་ཐོག་ནས་མར་ཞུས་བསྡད་ཀྱི་ཡོད། དེ་རིང་ཡང་དེབ་འདིའི་ནང་ལ་ཡང་འདི་ལྔ་པོ་དེའི་ཐོག་ནས་མར་ཞུས་བཞག་ཡོད། ད་ལྟ་ཡང་འདི་ལྔ་པོ་དེ་ག་རང་ཐོག་ནས་དེབ་ནང་ལ་ཡོད་པ་ནང་བཞིན་བཞག་བྱས་ནས་འོ་འདི་ཞུ་ཡ་ཡིན། ད་འདིའི་ནང་ནས་ད་དང་པོ་དེ་དེ་རིང་ནས་ག་རེ་འགོ་བཙུགས་ཡིན་ཟེར་ན། སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ། ད་དེ་ཆིངས་ཆེན་པོ་ལྔ་དེ་གཙོ་བོ་ད་སྤྱི་བྱེ་བྲག་སྒོས་ཡང་སྒོས་ཞར་བྱུང་། ད་དེ་ཁོ་རང་གི་འགྲོ་སྟངས་ཅིག་མར་བྲིས་བཞག་རོགས། གཙོ་བོ་དེ་ག་རེ་ཟེར་ན། དང་པོ་དེའི་ནང་ལ་བརྗོད་བྱ་གཙོ་བོ་ག་རེ་ཟེར་ན་བྱ་ཚིག་གི་རྣམ་གཞག། གཉིས་པ་དེའི་ནང་ལ་ག་རེ་ཟེར་ན་བྱ་བྱེད་ལས་གསུམ། གསུམ་པ་དེ་གི་ནང་ལ་བདག་གཞན། བཞི་པ་དེའི་ནང་ལ་དུས་གསུམ། ལྔ་པ་དེའི་ནང་ལ་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་བྲི་ཚུལ། འོ་བརྗོད་བྱ་གཙོ་བོ་ད་འདི་ཆགས་བསྡད་ཡོད་རེད་ད། ད་དེའི་ནང་ནས་ཡང་ད་ང་རང་ཚོ་གི་མཐའ་མ་མཐའ་མ་ལ་བབས་ས་དེ། གནད་འགག་གཙོ་བོ་བབས་ས་དེ་ག་པར་བབས་དགོས་ཟེར་ན་འདི་བཞི་པ་དེ་ལ། བཞི་པ། ག་རེ། ཡང་སྒོས་སུ་དུས་གསུམ་བཤད་པ། ད་དེ་ཡིན་དུས་མིང་ལ་ཡང་ག་རེ་བཏགས་ཤག་རེད། ཡང་སྒོས་ཟེར་དུས་ཡང་སྒོས་ཟེར་དུས་ད། སྤྱི་བྱེ་བྲག་སྒོས་ཡང་སྒོས་ཟེར་དུས་ད་དཔེ་མ་སྲིད་གལ་ཆེ་ཤོས་དེ། གལ་ཆེ་ཤོས་ཀྱི་ནང་ནས་ཆེ་ཤོས་འདི་ཡིན་པ་སོང་ཙང་ཡང་སྒོས་ལབ་དགོས་རྒྱུ་མཚན་ཡང་དེ་ཐུག་བསྡད་ཡོད་ར། དེ་ང་རང་ཚོ་གི་མཐའ་མ་བབས་ས་ག་པར་བབས་དགོས་ཟེར་ན་དུས་གསུམ་བཤད་པ་ཟེར་དུས་གསུམ་པོ་དེའི་ནང་ལ་བབས་དགོས། དུས་གསུམ་གྱི་རྣམ་གཞག་དེའི་སྟེང་དུ་བབས་དགོས་རེད་ད། དུས་གསུམ་གྱི་རྣམ་གཞག་དེའི་སྟེང་དུ་བབས་ནས་དུས་གསུམ་པོ་ཡག་པོ་ཅིག་བེད་སྤྱོད་བཏང་བ། ཤེས་པར་བྱེད་པ་ལ་བདག་གཞན་བཤད་པ་དང་བྱ་བྱེད་ལས་གསུམ་བཤད་པ་དང་བྱ་ཚིག་གི་རྣམ་གཞག་བཤད་པ། དེ་བཞི་པོ་དེ། དེ་གསུམ་པོ་དེ་སྔོན་དུ་འགྲོ་དགོས་རེད། དེ་གསུམ་པོ་དེ་གཏན་ལ་ཕབ་ནས་ཡག་པོ་ཅིག་སྦྱངས་པ་སྔོན་དུ་མ་སོང་བ་ཡིན་ན། དུས་གསུམ་པོ་དེ་ཐད་ཀར་བཤད་བཞག་ན་ཡང་ཞེ་དྲག་གི་གནད་འགག་དེ་གནད་འགག་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དུས་གསུམ་གྱི་གནད་འགག་དེ་ལག་ལེན་གྱི་གནད་འགག་དེ་མ་ཤེས་པའི་སྔོན་དུ་བདག་གཞན་དང་བྱ་བྱེད་ལས་གསུམ་དང་བྱ་ཚིག་གི་རྣམ་གཞག་བཤད་དགོས་པའི་རྒྱུ་མཚན་དེ་ལ་ཐུག་བསྡད་ཡོད་ར། དེ་ཡིན་པ་སོང་ཙང་ཁྱེད་རྣམ་པ་གི་ཡིན་ན་ཡང་ཁ་སང་སྔོན་འགྲོ་ཚོགས་གསུམ་གྱི་ངོས་འཛིན་ཅིག་ཡོད་ར། དེ་ཡང་སོང་ཟིན་པ་བྱས། ད་དེ་རིང་ནས་བྱ་ཚིག་གི་རྣམ་གཞག་དེ་འགྲོ། དེ་འདིའི་རྗེས་སུ་བྱ་བྱེད་ལས་གསུམ་བྱས། དེའི་རྗེས་སུ་བདག་གཞན་འགྲོ། ཨ་ནི་དེའི་རྗེས་སུ་གཞི་ནས་དུས་གསུམ། དེ་འདྲའི་གོ་རིམ་མ་འཆོལ་བ་བྱས་ནས་སྔ་མ་སྔ་མ། རྐྱེན་རྩ་ཡིན་ན་ཡང་རྐྱེན་རྩ་སྔ་མ་སྔ་མ་དོར་ནས་ཕྱི་མ་ཕྱི་མ་ལ་འཇུག་དགོས་རེད་བ། འོ་དེ་ནང་བཞིན་བྱས་ནས་སྔ་མ་སྔ་མ་ཡག་པོ་སྦྱང་བ་ཡིན་ན་ཨ་ནི་ཕྱི་མ་ཕྱི་མ་ཕྱི་མ་སླེབས་ཡོང་དུས་དེ་ནི་གསལ་དུ་གསལ་དུ་གསལ་དུ་འགྲོ་གི་རེད། དེ་ག་ནང་བཞིན་ཁ་སང་གོང་དུ་སྔོན་འགྲོ་ཚོགས་གསུམ་གྱི་ངོས་འཛིན་སྐབས་སུ་ཁྱེད་རྣམ་པས་ཡག་པོ་ཅིག་ལེ་ཚན་འདི་ཚོ་རིམ་པ་བཞིན་དུ་གོ་རིམ་མ་འཆོལ་བ་བྱས་ནས་གསན་ཡོད་པ་ཡིན་ན། ལེ་ཚན་སྔ་མ་སྔ་མ་ནང་ལ་ཐེ་ཚོམ་དང་དོགས་པ་རྣམ་རྟོག་ཡོད་བསྡད་པ་དེ་ལེ་ཚན་ཕྱི་མ་ཕྱི་མ་ནང་ལ་རང་བཞིན་ཁོ་རང་གི་སོ་སོ་གོ་རྟོགས་སྐྱེ་ཡོང་ནས་སེལ་འགྲོ་གི་ཡོད་རེད་ད། དེ་ག་ནང་བཞིན་ཁ་སང་ཚོགས་གསུམ་ངོས་འཛིན་ཅུང་ཟད་བཤད་པ་སྔོན་འགྲོའི་སྐབས་སུ་དོགས་པ་སེལ་མེད་པ་དེ། དོགས་པ་དང་རྣམ་རྟོག་དོགས་པ་ཐེ་ཚོམ་ཡ་སྐྱེས་བསྡད་པ་དེ་ད་ལྟ་དེ་ནས་མར་སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ་ཟེར་ནས་མར་འགྲོ་ཡོང་དུས་ག་རེ་ཟེར་དགོས་རེད། སྔ་མ་སྔ་མ་གི་དོགས་པ་དེ་ཚོ་ཕྱི་མ་ཕྱི་མ་གི་རང་བཞིན་གྱིས་སེལ་འགྲོ་གི་ཡོད་རེད་ད། ངའི་ཁྲིད་སྟངས་ཡིན་ན་ཡང་དེ་ག་རང་བྱས། སྔ་མ་སྔ་མ་ལ་དོགས་པ་རྣམ་རྟོག་ཡོད་པ་དེ་ཕྱི་མ་ཕྱི་མ་གི་རང་བཞིན་གྱིས་སེལ་ཡོང་ང་། དེ་འདྲའི་ཅིག་དང་གེགས་སེལ་བོགས་འདོན་རང་བཞིན་གྱིས་ཡོང་བསྡད་པ་ཅིག་འོ་དེ་འདྲའི་ཅིག་ནས་མར་ཞུ་གི་ཡོད་རེད་ད། དེ་རེད་མ་གཏོགས་ཨ་ནི་དང་པོ་ནས་ཁོ་རང་རྡོག་རྡོག་བྱས་ནས་ཕར་སྤྲད་བཞག་ན་དེ་གི་གནད་འགག་དེ་གནད་འགག་ལ་འགྲོ་ཐུབ་ཀྱི་ཡོད་མ་རེད་བ། དེ་གོ་བ་དེ་གོ་བ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ཕན་ཐོགས་ཀྱི་མ་རེད། དེ་ཡིན་པ་སོང་ཙང་ཁྱེད་རྣམ་པ་དེ་ནས་མར་སྦྱང་ཡོང་དུས། ད་ལྟ་སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ་ཟེར་ནས་འདི་སྦྱང་ཡོང་དུས། འདིའི་ནང་ལ་ཁྱེད་རྣམ་པ་གིས་ག་ཚོད་ཀྱི་དོགས་པ་དང་སོམ་ཉི་དང་ཐེ་ཚོམ་ག་ཚོད་མང་བ་ཅིག་སྔར་མེད་པ་གསར་དུ་སྐྱེ་བ་ཡིན་ན་དེ་ཙམ་གྱིས་ཡག་པ་གལ་སོ། དེ་ཙམ་གྱིས་ཡག་པ་བྱས། དེ་སྐྱེ་ཡོང་དུས་སྐྱེ་བ་སྐབས་སུ་ག་བ་གོམས་ནས་འདི་དོགས་པ་རྣམ་རྟོག་སྐྱེ་གི་འདུག་ད་འདི་དོགས་པ་རྣམ་རྟོག་དེ་ག་འདྲ་འདྲ་བོ་བྱེད་དགོས་ན་ཟེར་ནས་འདི་འདྲའི་ཐུགས་ཁྲལ་མ་གནང་བ་བྱས། ཕྱི་མ་ཕྱི་མ་ལ་སླེབས་ཡོང་དུས་མར་སླེབས་ཡོང་དུས་ཨ་ནི་དོགས་པ་རྣམ་རྟོག་དེ་རང་བཞིན་ཁོ་རང་གི་འོག་མ་འོག་མ་དེ་ཚོ་གི་སྔ་མ་སྔ་མའི་གི་དོགས་པ་རྣམ་རྟོག་ཐེ་ཚོམ་དེ་ཚོ་ཨ་ནི་སེལ་ཐུབ་པ་འོ་དེ་འདྲ་ཆགས་འགྲོ་གི་ཡོད། དེ་ཡིན་པ་སོང་ཙང་ཁྱེད་རྣམ་པའི་གོ་རིམ་དེ་རིམ་པ་བཞིན་དུ་མར་གསན་གཟིགས་གནང་ཡ་དེ་གནད་འགག་ཆེན་པོ་ཆགས་ཡོད། ད་དེའི་ནང་ནས་དེ་རིང་སྐབས་སུ་བབ་པ་དེ་རིང་ནས་ཞུ་ཡ་དང་པོ་དེ་སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ་ཟེར་དེ་མར་ཞུ་ཡ་ཡིན། ད་ཆིངས་ཆེན་པོ་ལྔ་ཡི་ནང་ནས་དང་པོ། སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ་ཟེར། ད་དེ་ལ་ཡང་རྩ་བའི་ས་བཅད་རྣམ་པ་ལྔ། དང་པོ་བྱ་ཚིག་གི་སྒྲ་བཤད་བཤད་པ། གཉིས་པ་བྱ་ཚིག་གི་མིང་གི་རྣམ་གྲངས་བཤད་པ། གསུམ་པ་བྱ་ཚིག་གི་ངོ་བོ་བཤད་པ། བཞི་པ་བྱ་ཚིག་གི་དབྱེ་བ་བཤད་པ། ལྔ་པ་བྱ་ཚིག་གི་བྱེད་ལས་བཤད་པ། འོ་ད་འདི་ལྔ། འདི་ལྔ་པོ་དེའི་ཐོག་ནས་ག་རེ་བཤད་ཡ་ཡིན་ཟེར་ན། བྱ་ཚིག་གི་རྣམ་གཞག་དེ་མར་ཞུ་ཡ་ཡིན། འདི་ཞུ་བ་ལ་བརྟེན་ནས་ཁྱེད་རྣམ་པ་གིས་ན་ཡང་བྱ་ཚིག་གི་སྤྱིར་བྱ་ཚིག་གི་རྣམ་གཞག་འདི་ལེགས་པར་ཁོང་དུ་ཆུད་དགོས་ན། འདི་ལྔ་པོ་དེ་ལེགས་པར་ཁོང་དུ་ཆུད་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་འདི་ལྔ་པོ་དེ་ཡང་གོ་རིམ་མ་འཆོལ་བ་བྱས་ནས་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་འོ་འདུག་བྱས་ནས། ད་ཆོས་ག་རེ་ཡིན་ན་ཡང་འདི་ལྔ་འདི་སླེབས་ཀྱི་རེད་བ། སྒྲ་བཤད། མིང་གི་རྣམ་གྲངས། ངོ་བོ། དབྱེ་བ། བྱེད་ལས། ཨ་ནི་ད་དུང་གཅིག་སྦྱར་བཞག་ན་དགོས་པ། ད་འདི་ཚོ་འདྲ་བོ་འདྲ་བོ་ཆགས་འགྲོ། དྲུག་པ་འདི་དགོས་པ་སྦྱར་བཞག་ན། ད་ཆོས་ག་རེ་ཡིན་ན་ཡང་བྱ་ཚིག་གི་རྣམ་གཞག་ཡིན་ན་རེད། མིང་གི་རྣམ་གཞག་ཡིན་ན་རེད། ཚིག་ཕྲད་ཀྱི་རྣམ་གཞག་ཡིན་ན་རེད། མདོར་ན། རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ་ཡི་རྣམ་གཞག་ག་རེ་བཤད་ན་ཡང་འདི་ལྔ་དེ་སླེབས་བསྡད་ཀྱི་རེད་བ། ད་དེ་ཡིན་དུས་ད་ལྟ་སྐབས་སུ་བབ་པ་ང་རང་ཚོ་བྱ་ཚིག་གི་རྣམ་གཞག་བྱ་ཚིག་དེ་བཤད་ཡ་ཡིན་དུས། བྱ་ཚིག་གི་རྣམ་གཞག་དེ་ལ་འདི་ལྔ་པོ་དེ་གི་ཐོག་ནས་མར་ཞུ་ཡ་ཡིན། ད་དེའི་ནང་ནས་ཡང་ད་ལྟ་དེ་རིང་ཆོས་ཐུན་འདིའི་ནང་ལ་ཞུ་ཡ་དེ་ག་རེ་ཡིན་ཟེར་ན། བྱ་ཚིག་གི་སྒྲ་བཤད་བཤད་པ་དེ་དང་བྱ་ཚིག་གི་མིང་གི་རྣམ་གྲངས་བཤད་པ་ཟེར་འདི་རྣམ་པ་གཉིས་དེ་ཞུ་ཡ་ཡིན། ད་དེ་ལ་ཡང་གོ་རིམ་འདི་ད་ལྟ་བཤད་པའི་སྐབས་ངག་ཐོག་ནས་མར་བཤད་པའི་གོ་རིམ་ཡིན་དུས། གོ་རིམ་འདི་ག་རེ་གོ་དགོས་འདུག་ཟེར་ན། དང་པོ་བྱ་ཚིག་གི་མིང་གི་རྣམ་གྲངས་ཞུ་གི་ཡིན། དེའི་རྗེས་སུ་གཉིས་པ་དེ་ལ་བྱ་ཚིག་གི་སྒྲ་བཤད་ཞུ་གི་ཡིན། ཨ་ནི་ལེ་ཚན་ཕྱི་མ་ནང་ལ་བྱ་ཚིག་གི་ངོ་བོ་སླེབས་འགྲོ་གི་རེད་བ། ད་ངས་བསྟན་བཅོས་ནང་ལ་བྲིས་ཡོང་དུས་གོ་རིམ་འདི་བྱ་ཚིག་གི་མིང་གི་རྣམ་གྲངས་འདི་གཉིས་པ་བཞག་དང་པོ་དེ་ལ་བྱ་ཚིག་གི་སྒྲ་བཤད་བཤད་པ་ཟེར་གོ་རིམ་དེ་འདྲ་བཞག་བཞག་ཡོད། ད་མདོར་ན་གོ་རིམ་ག་རེ་ཡིན་ན་ཡང་འགྲིག་གི། ད་བཤད་དུས་སྐབས་སུ་གོ་རིམ་འདི་གཉིས་པ་དེ་དང་པོ་བཞག་དང་པོ་དེ་གཉིས་པ་ལ་བཞག་ན་གོ་རིམ་ཡག་ག་འདུག་འདི་ཡིན་པ་སོང་ཙང་དེ་འདྲ་ཞུ་ཡ་ཡིན། ཨོ་ད། བྱ་ཚིག་གི་རྣམ་གཞག་ས་བཅད་ལྔ་ཡི་ནང་ནས་དང་པོ་བྱ་ཚིག་གི་མིང་གི་རྣམ་གྲངས་བཤད་པ། ད། སྤྱི་བཏང་ནས་ཆོས་ག་རེ་ཡིན་ན་ཡང་དེ་གི་མིང་གི་རྣམ་གྲངས་དེ་མཁྱེན་པ་ཡིན་ན། ཆོས་དེ་ལ་ཡང་གོ་བ་ལེན་ཡ་དང་ཆོས་དེ་དང་གཞན་དང་མཉམ་དུ་ལ་མ་འདྲེས་པ་སོ་སོར་འབྱེད་ཐུབ་ཡ། སོ་སོ་གི་ཡང་དོགས་པ་རྣམ་རྟོག་ཐེ་ཚོམ་ལ་སོགས་པ་སེལ་ཐུབ་ཡ་དེ་འདྲའི་གི་དགེ་མཚན་ཆེན་པོ་ཡོད། དེ་མ་ཡིན་པ་ཡང་མིང་གི་རྣམ་གྲངས་དེ་ཡག་པོ་ཅིག་ཁོང་དུ་མ་ཆུད་པ་ཡིན་ན། ཡང་མིང་འདྲ་མི་འདྲ་ཡོད་པ་སོང་ཙང་དེ་ལ་བརྟེན་ནས་ཡང་འཁྲུལ་འགྲོ་ཡ་ཉེན་ཁ་ཡོད་རེད། དེ་གི་སོ་སོ་རང་ཉིད་ལ་བྱ་ཚིག་གི་རྣམ་གཞག་ད་ལྟ་སྐབས་སུ་བབ་པ་ཡིན་ན་བྱ་ཚིག་དེ་ལ་གོ་བ་ཡག་པོ་ཅིག་ཡོང་ཡ་ལ་བར་ཆད་བྱེད་ཡ། གེགས་བར་ཆད་བྱེད་ཡ་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཡོད། དེ་ཡིན་པ་སོང་ཙང་མང་པོ་ཅིག་ཚིག་མ་འདྲ་བ་མ་འདྲ་བ་ཡོད་པ་ལ་བརྟེན་ནས་ཡང་འཁྲུལ་འགྲོ་ཡ་དང་། གོ་བ་ལོག་པ་ལེན་འགྲོ་ཡ་འོ་དེ་འདྲས་ཀྱི་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་དེ་དང་པོ་ནས་ཁོ་རང་ཕར་སེལ་ཡས་ཀྱི་ཆེད་དུ་ད་ལྟ་སྐབས་སུ་བབ་པ་བྱ་ཚིག་གི་མིང་གི་རྣམ་གྲངས་མར་བཤད་བཞག་ཡོད། ད་བྱ་ཚིག་གི་མིང་གི་རྣམ་གྲངས་དེ་ལ་ག་རེ་རེད་ཟེར་ན། དེ་བྲིས་བཞག་རྒྱུ་རྣམ་པ་དྲུག་འདུག་བ། འདི་རྣམ་པ་དྲུག་ཆ་ཚང་ཡང་བྱ་ཚིག་གི་མིང་གི་རྣམ་གྲངས་རེད། ད་བྱ་ཚིག་ཡང་ཟེར་གི་རེད། དེ་ག་ནང་བཞིན་ལས་ཚིག་ཡང་ཟེར་གི་རེད། ད་བསྡུས་པ་ཡིན་ན། རྒྱས་འབྲིང་བསྡུས་གསུམ་ཡོད་རེད་བ་མིང་། ཨོ། བྱ་ཚིག་དང་ལས་ཚིག་གཉིས་པོ་དེ་དོན་གཅིག་མིང་གི་རྣམ་གྲངས་རེད། བྱ་ཚིག་ཟེར་ན་ཡང་ལས་ཚིག་རེད། ལས་ཚིག་ཟེར་ན་ཡང་བྱ་ཚིག་རེད། དེ་ཡིན་པ་སོང་ཙང་། བྱ་ཚིག་ཟེར་ཡ་དེ་ད་དེང་སང་ཟེར་ན་ཡང་འདྲ། ད་རིང་པོར་མ་ལོན་པ། ལོ་བཅུ་ཕྲག་ཁ་ཤས་ཅིག་ད་ལོ་ག་ཚོད་ཙམ་འགྲོ་གི་ཡོད་ན། དེང་སང་ཡོངས་སུ་གྲགས་ནས། ད་དེང་སང་དབང་དུ་བཏང་ནས་ཡོངས་སུ་གྲགས་ནས་བྱ་ཚིག་བྱ་ཚིག་བྱ་ཚིག་ཟེར་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་དམ་པ་གོང་མ་རྣམས་ཀྱི་བསྟན་བཅོས་སྔ་མ་འདི་ཚོ་དབང་དུ་བཏང་ན། བྱ་ཚིག་ལས་ཀྱང་མིང་གི་རྣམ་གྲངས་ཀྱི་ག་རེ་ཁྱབ་ཆེ་བ་དང་དར་ཆེ་བ་ཡོད་ཟེར་ན། ལས་ཚིག་ཟེར་དེ་དར་ཆེ་བ་ཡོད་རེད། དཔེར་ན་སི་ཏུ་པཎ་ཆེན་གྱི་འགྲེལ་ཆེན་ལ་སོགས་པའི་ནང་ལ་བྱ་ཚིག་ཟེར་ཡ་དེ་ཞེ་དྲག་ཅིག་ཡོད་མ་རེད་ད། དེ་ཡིན་དུས་ཙང་ནས་ག་རེ་བེད་སྤྱོད་བཏང་རེད། ལས་ཚིག་ཟེར་དེ་བེད་སྤྱོད་བཏང་རེད། ལས་ཀྱི་ཚིག་ཟེར་དེ་མང་ཆེ་བ་ཅིག་འདི་བེད་སྤྱོད་བཏང་དགོས་རེད་ད། ལྷག་པར་དུ་དུས་གསུམ་དང་སྦྱར་ཡོང་དུས་ལས་ཚིག་མ་འོངས་པ། ལས་ཚིག་འདས་པ། ལས་ཚིག་ད་ལྟ་བ་ཟེར་ནས་འདི་བེད་སྤྱོད་བཏང་རུང་མ་གཏོགས། བྱ་ཚིག་མ་འོངས་པ། བྱ་ཚིག་ད་ལྟ་བ། བྱ་ཚིག་འདས་པ་ཟེར་དེ་ཐ་སྙད་དེ། སྔ་མོ་གི་དམ་པ་གོང་མ་རྣམས་ཀྱི་བསྟན་བཅོས། བརྡ་སྤྲོད་ཀྱི་བསྟན་བཅོས་དེ་ཚོ་ནང་ལ་བྱ་ཚིག་ཟེར་ཡ་གི་ཐ་སྙད་དེ་ལས་ཀྱང་ལས་ཚིག་ཟེར་བའི་ཐ་སྙད་དེ་མང་བ་དང་དར་སོ་ཆེ་བ། འོ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཡང་བསྟན་བཅོས་རྣམས་སུ་ལས་ཚིག་ཟེར་ཡ་ཅིག་སླེབས་ཡོང་དུས་ཡང་དེ་ག་འདྲ་འདྲ་བོ་ཞིག་ན་བསམ་ནས། ད་ལྟ་ང་རང་ཚོ་གི་བཤད་བསྡད་ཡ་དེ་བྱ་ཚིག་བྱ་ཚིག་བྱ་ཚིག་རྐྱང་རྐྱང་བཤད་བསྡད་རེད་བ། ཁ་སང་གོང་ནས་འགོ་བཙུགས་ནས་བཟུང་ད་ལྟ་བར་དུ་བྱ་ཚིག་བྱ་ཚིག་རྐྱང་རྐྱང་ལབ་བསྡད་དུས། ཡང་བསྟན་བཅོས་རྣམས་ལ་ལས་ཚིག་ཟེར་དེ་སླེབས་ཡོང་དུས། འོ་ག་འདྲ་འདྲ་བོ་ཞིག་ན་བསམ། ཡང་དེ་མིང་མ་འདྲ་བ་དང་ཐ་སྙད་མ་འདྲ་བའི་རྒྱུ་མཚན་ལ་བརྟེན་ནས་ཡང་དེ་ལ་བར་ཆད་ཅིག་སླེབས་ཡོང་གི་འདུག་བ། འོ། གཅིག་ལ་ཐོགས་འགྲོ་གི་འདུག་སོ་སོ་གི་རྣམ་དཔྱོད་དེ་ཐོགས་འགྲོ་གི་འདུག་བ། དེ་ཡིན་ཙང་དེ་མ་ཐོགས་པའི་ཆེད་དུ། བློ་གྲོས་དེ་སྒོ་མོ་ཡངས་པོར་བྱེད་པའི་ཆེད་དུ། བྱ་ཚིག་ཟེར་ན་ཡང་ལས་ཚིག་རེད། ལས་ཚིག་ཟེར་ན་ཡང་བྱ་ཚིག་རེད། དེ་གཉིས་དོན་གཅིག་རེད། དོན་གཅིག་ཡིན་པ་མ་ཟད་དོན་གཅིག་མིང་གི་རྣམ་གྲངས་ཡིན། མིང་གི་རྣམ་གྲངས་རེད་བ། དེ་ཡིན་དུས་ཙང་ནས་དཔེར་ན་ནམ་མཁའི་གི་ཟླ་བ་ལ་ཟླ་བ་ཡང་ཟེར་གི་རེད། བསིལ་ཟེར་ཅན་ཡང་ཟེར་གི་རེད། རྐུན་མོའི་གཉེན་ཡང་ཟེར་གི་རེད། ད་ནི་མཚན་མོའི་མགོན་པོ་ཡང་ཟེར་གི་རེད། དེ་ཡིན་དུས་ཙང་ནས་རི་བོང་ཅན་ཡང་ཟེར། ད་ག་རེ་ལབ་ན་ཡང་ནམ་མཁའི་ཟླ་བ་དེ་ག་རང་ལ་གོ་ཡ་རེད་བ། དེ་ཚོ་ཆ་ཚང་ཡང་དོན་གཅིག་མིང་གི་རྣམ་གྲངས་རེད་བ། འོ་དེ་ནང་བཞིན་རེད། ད་དེ་བྱ་ཚིག་དང་ལས་ཚིག་ཟེར་དེ། ད་དེང་སང་ང་ཚོ་ད་ལྟ་བྱ་ཚིག་གི་རྣམ་གཞག་བཤད་ཟེར་གི་བྱ་ཚིག་ཅིག་འདུག་བ། འདི་བྱ་ཚིག་འདི་དང་ལས་ཚིག་གཉིས་པོ་དེ་དོན་གཅིག་མིང་གི་རྣམ་གྲངས་བྱས། ཨ་ནི་དེ་བྱ་ཚིག་ཟེར་ཡ་དེ་གྲ་འགྲིག་པོ་བྱས་ནས་ཅུང་ཟད་རྒྱས་རུ་བཏང་ན་བྱ་བའི་ཚིག་ཟེར་རེད། དེ་འབྲེལ་སྒྲ་ཅིག་བརྒྱབ་ནས་བྱ་བའི་ཚིག་ཟེར་དགོས་རེད། ཨ་ནི་དེ་ལས་ཚིག་ཟེར་ཡ་དེ་ཅུང་ཟད་རྒྱས་པ་བཏང་ནས་འབྲེལ་སྒྲ་ཅིག་བརྒྱབ་ན་ལས་ཀྱི་ཚིག་ཟེར་དགོས་རེད། ད་དེ་གཉིས་ཡང་དོན་གཅིག་མིང་གི་རྣམ་གྲངས་རེད། བྱ་བའི་ཚིག་དང་ལས་ཀྱི་ཚིག་གཉིས་པོ་དེ་ཡང་དོན་གཅིག་མིང་གི་རྣམ་གྲངས་རེད། བྱ་ཚིག་དང་བྱ་བའི་ཚིག་གཉིས་ཡང་དོན་གཅིག་མིང་གི་རྣམ་གྲངས་རེད། ལས་ཚིག་དང་ལས་ཀྱི་ཚིག་ཡང་དོན་གཅིག་མིང་གི་རྣམ་གྲངས་རེད། ད་ཁོ་གཉིས་ལ་འབྲེལ་སྒྲ་དེ་བསྡུས་དང་མ་བསྡུས་ཀྱི་ཁྱད་པར་རེད། དེ་འབྲེལ་སྒྲ་དེ་བསྡུས་བཞག་ན་ལས་ཚིག་ཆགས་འགྲོ་གི་རེད། འབྲེལ་སྒྲ་དེ་བརྐྱངས་བཞག་ན་ལས་ཀྱི་ཚིག་ཆགས་འགྲོ་གི་རེད་བ། འབྲེལ་སྒྲ་དེ་བརྐྱངས་ན་བྱ་བའི་ཚིག་ཆགས་འགྲོ་གི་རེད། འབྲེལ་སྒྲ་དེ་བསྡུས་བཞག་ན་བྱ་ཚིག་ཆགས་འགྲོ་གི་རེད་བ། དོན་དག་ལ་བྱ་ཚིག་ཟེར་ན་ཡང་བྱ་བའི་ཚིག་རེད། བྱ་བའི་ཚིག་ཟེར་ན་ཡང་བྱ་ཚིག་རེད། ལས་ཀྱི་ཚིག་ཟེར་ན་ཡང་ལས་ཚིག་རེད། ལས་ཚིག་ཟེར་ན་ཡང་ལས་ཀྱི་ཚིག་རེད། དེ་གཉིས་པོ་དེ་ལ་ཨ་ནི་ཁྱད་པར་སྤུ་ཙམ་ཡང་ཡོད་མ་རེད། གཅིག་པ་གཅིག་རྐྱང་བྱས། འདི་གཉིས་པོ་དེ་ལ་ཁྱད་པར་སྤུ་ཙམ་ཡང་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། དེ་ག་ནང་བཞིན་གྱི་འདི་བཞི་ཀ་ཡང་དོན་གཅིག་མིང་གི་རྣམ་གྲངས་གལ་སོང་། བྱ་ཚིག་ཟེར་ན་ཡང་ལས་ཀྱི་ཚིག་རེད། ལས་ཀྱི་ཚིག་ཟེར་ན་ཡང་བྱ་ཚིག་རེད། དེ་ག་ནང་བཞིན་བྱ་བའི་ཚིག་ཟེར་ན་ཡང་ལས་ཚིག་རེད། འདི་བཞི་ཀ་ཡང་དོན་གཅིག་མིང་གི་རྣམ་གྲངས། དེ་ག་ནང་བཞིན་ད་གྲ་རྒྱས་པ་དབང་དུ་བཏང་ན་བྱ་བའི་ཚིག་གི་ཚོགས། ད་ང་ཚོ་ཚོགས་གསུམ་གྱི་སྒོ་ནས་བརྗོད་བཞག་ན་བྱ་བའི་ཚིག་གི་ཚོགས། དེ་ག་ནང་བཞིན་ལས་ཀྱི་ཚིག་གི་ཚོགས། འདི་དུས་བྱ་བའི་ཚིག་གི་ཚོགས་ཟེར་ན་ཡང་འདྲ། བྱ་བའི་ཚིག་ཟེར་ན་ཡང་འདྲ། བྱ་ཚིག་ཟེར་ན་ཡང་འདྲ། དོན་གཅིག་མིང་གི་རྣམ་གྲངས། ལས་ཀྱི་ཚིག་གི་ཚོགས་ཟེར་ན་ཡང་འདྲ། ལས་ཀྱི་ཚིག་ཟེར་ན་ཡང་འདྲ། ལས་ཚིག་ཟེར་ན་ཡང་འདྲ། དོན་གཅིག་མིང་གི་རྣམ་གྲངས་སྒྲ་རྒྱས་བསྡུས་རེད་བ། ད་འདི་ལ་ལས་ཞེས་པའི་གི་སྒྲ་འདི་གི་ཐོག་ནས་སྨོས་བཞག་རེད་བ། འདི་ལ་གཙོ་བོ་ག་རེ་སྨོས་ཡོད་ཟེར་ན་ལས་ཞེས་པའི་སྒྲ་ཡི་སྒོ་ནས་སྨོས་ཡོད་རེད། འདི་ལ་གཙོ་བོ་ག་རེ་ཟེར་ན་བྱ་ཞེས་པའི་གི་སྒྲ་ཡི་སྒོ་ནས་སྨོས་བཞག་རེད། འདི་ཙ་ནི་དེ་འདྲའི་གི་སྨོས་པ་ཙམ་ད་ཚིག་དང་ཚང་མ་གཅིག་པ་རེད་བ། འོ་དེ་འདྲའི་སྨོས་པ་ཙམ་གྱིས་རེད་མ་གཏོགས་ཐ་སྙད་ག་རེ་ཟེར་ཚིག་གི་ཁོ་རང་མ་འདྲ་བ་ཅུང་ཟད་ཐ་དད་པ་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་། ད་བྱ་ཚིག་གི་མིང་གི་རྣམ་གྲངས་ཤོག་ཟེར་ན་འདི་དྲུག་པོ་དེ་བཞག་དགོས་རེད་ད། འདི་དྲུག་པོ་ཆ་ཚང་ཡང་བྱ་ཚིག་གི་མིང་གི་རྣམ་གྲངས། འོ་འདི་བྱ་ཚིག་དེ་ལ་མིང་གི་རྣམ་གྲངས་ག་ཚོད་ཡོད་རེད་ཟེར་ན། ཨ་ནི་སོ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 ་གི་བསྟན་བཅོས་སྔ་མ་སྔ་མ་རྣམས་སུ་ཕྱི་མ་ཕྱི་མ་རྣམས་སུ་ད་ལྟ་རྣམས་སུ་ད་ག་བ་ལྟ་ན་ཡང་བྱ་ཚིག་ལ་ཐ་སྙད་རྒྱས་འབྲིང་བསྡུས་གསུམ་བྱས་ཡོང་དུས་ཐ་སྙད་མིང་གི་རྣམ་གྲངས་ལ་དྲུག་ཐམ་པ་ཡོད་རེད་ད། འདི་ལ་དྲུག་ཐམ་པ་འདུག་བ། འདི་དྲུག་པོ་དེ་ཆ་ཚང་ཡང་མིང་གི་རྣམ་གྲངས་གཅིག་པ་གཅིག་རྐྱང་རེད་ད། ལས་ཀྱི་ཚིག་གི་ཚོགས་ཟེར་ན་ཡང་བྱ་ཚིག་རེད། བྱ་བའི་ཚིག་གི་ཚོགས་ཟེར་ན་ཡང་བྱ་ཚིག་རེད། ལས་ཀྱི་ཚིག་ཟེར་ན་ཡང་བྱ་ཚིག་རེད། བྱ་བའི་ཚིག་ཟེར་ན་ཡང་བྱ་ཚིག་རེད། ལས་ཚིག་ཟེར་ན་ཡང་བྱ་ཚིག་རེད། དེ་ཚོ་ཚང་མ་བྱ་ཚིག་རང་ལ་གོ་རེད། བྱ་ཚིག་དང་དོན་དག་གཅིག་པ་གཅིག་རྐྱང་། འདི་དྲུག་པོ་དེ་ཆ་ཚང་ལ་དོན་དག་སྤུ་ཙམ་ཡང་ཁྱད་པར་མེད་པ་དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར་ནས་མཁྱེན་དགོས་རེད་ད། ཡང་འདི་གསུམ་པོ་དེ་དོན་གཅིག་མིང་གི་རྣམ་གྲངས། འདི་གསུམ་པོ་དེ་དོན་གཅིག་མིང་གི་རྣམ་གྲངས་ཟེར་ནས་ཁ་ཁ་ཕྱེ་ཡ་མ་རེད་ད། ཡང་གཅིག་པ་གཅིག་རྐྱང་རེད་ད། དེ་ཚོ་ངས་ད་ལྟ་མཐོང་བདེ་བོ་བྱས་ནས་ལྟ་ཡོང་དུས་སྐབས་སུ་གསལ་པོ་ཡོང་ཡ་ཆེད་དུ་ལ་མ་མཉམ་དུ་ལ་གུང་བསྒྲིགས་བཞག་རེད་བ། ཁོ་ཁ་ཁ་བྱས་ནས་དོན་དག་ལ་འདི་དྲུག་པོ་ཆ་ཚང་ཡང་མཉམ་དུ། འདི་དྲུག་པོ་དེ་ཆ་ཚང་ཡང་ག་རེ་ལ་གོ་ཡ་ཟེར་ན་བྱ་ཚིག་གི་མིང་གི་རྣམ་གྲངས་ཡིན་པ་ཅིག་ཨ་ནི་མཁྱེན་པ་བྱེད་དགོས་ཀྱི་ཡོད། ད་འདི་མཁྱེན་སོང་བ་ཡིན་ན་ཨ་ནི་ཡང་འདི་ཐ་སྙད་དེ་མ་འདྲ་བ་མ་འདྲ་བ་ལས་ཨ་ལས་ལས་ཚིག་ལབ་བྱ་འདི་ལ་བྱ་ཚིག་རང་ལ་གོ་དགོས་རེད། དེ་ལ་ལས་ཀྱི་ཚིག་ལབ་བྱ་དང་འདི་བྱ་ཚིག་རང་ལ་གོ་དགོས་རེད། དེ་ལ་ལས་ཀྱི་ཚིག་ཚོགས་ཟེར་བྱ་དང་འདི་བྱ་ཚིག་རང་ལ་གོ་དགོས་རེད། བྱ་བའི་ཚིག་གི་ཚོགས་ལབ་བྱ་དུས་དེ་དོན་དག་ག་རེ་བྱ་ཚིག་གི་མིང་གི་རྣམ་གྲངས་གཞན་པ་ཅིག་རེད་ད། འདི་འདི་བྱ་ཚིག་རང་ལ་གོ་དགོས་རེད། བྱ་བའི་ཚིག་ལ་ནི་དེ་ལ་འབྲེལ་སྒྲ་ཞིག་བརྒྱབ་ནས་བྱ་བའི་ཚིག་ལབ་བྱ་དུས་འདི་ད་ཁོ་ཚིག་འབྲེལ་སྒྲ་ཞིག་བརྒྱབ་ནས་རྒྱས་པ་བྱས་རེད་མ་གཏོགས་དོན་དག་ལ་བྱ་ཚིག་རང་ལ་གོ་དགོས་རེད། བྱ་ཚིག་གི་དོན་གཅིག་པ་རེད། བྱ་ཚིག་གི་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་ནས་བློ་ལ་ངེས་སོང་བ་ཡིན་ན་དེ་ནི་བདེ་བླག་ཏུ་ཡང་འཇུག་ཐུབ་ཀྱི་རེད་བ། དེ་མ་གཏོགས་ཡང་ཐ་སྙད་དེ་ག་རང་ལ་ཐོགས་ནས་དེ་ནི་ཡང་དེ་གི་བློ་གྲོས་ཀྱི་སྐྱེད་གོང་ནས་གོང་དུ་འཕེལ་ཡ་ལ་བར་ཆད་བྱེད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་བར་ཆད་སེལ་ཡ་ཆེད་དུ་བྱ་ཚིག་གི་མིང་གི་རྣམ་གྲངས་དེ་མཁྱེན་དགོས་ཀྱི་རེད། ད་བྱ་ཚིག་གི་མིང་གི་རྣམ་གྲངས་འདི་གོང་དུ་ཞུས་གྲུབ་ནས་ད་གཉིས་པ། བྱ་ཚིག་གི་སྒྲ་བཤད་བཤད་པ། ད་སྒྲ་བཤད་བྱ་ཚིག་གི་སྒྲ་བཤད་དེ་མར་ཞུ་གིན་ད། ད་སྒྲ་བཤད་ཟེར་དུས་སྒྲ་དེ་མར་བཤད་དགོས་རེད་བ། དེ་ལ་བྱ་ཚིག་ཞེས་པའི་གི་སྒྲ་གཅིག་འདུག་བ། འདི་ཁ་སང་ད་སྒྲ་ལ་ཡང་ལུང་དུ་སྟོན་པའི་སྒྲ་དང་ལུང་དུ་མི་སྟོན་པའི་སྒྲ་རྣམ་པ་གཉིས་ཡོད་ཞུས་ཡོད་རེད་བ། དེའི་ནང་ནས་ག་རེ་ཟེར་ན་འདི་ལུང་དུ་སྟོན་པའི་སྒྲ་རེད་བ། དོན་གང་ཡང་རུང་བ་ཞིག་སྟོན་པའི་གི་སྒྲ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ལུང་དུ་སྟོན་པའི་སྒྲ་ཆགས། འདི་བྱ་ཚིག་ཞེས་པའི་གི་སྒྲ་འདི་ལ་ད་བཤད་དགོས་རེད། ད་སྒྲ་འདི་རེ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 ་བཞིན་དུ་བཤད་དགོས་རེད། ད་འདི་སྒྲ་འདི་བཤད་ཡོང་དུས་འདི་ལ་སྒྲ་ག་ཚོད་ཡོད་རེད་ཟེར་ན་སྒྲ་གཉིས། བྱེ་བྲག་ཏུ་བཀར་ན་སྒྲ་རྣམ་པ་གཉིས། དང་པོ་དེ་ལ་བྱ་ཞེས་པའི་གི་སྒྲ་གཅིག་ཚིག་ཞེས་པའི་གི་སྒྲ་གཅིག་འོ་སྒྲ་རྣམ་པ་གཉིས་འདུག་བ། ད་སྒྲ་གཉིས་པོ་འདི་སྒྲ་བཤད་དུ་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། ད་སྒྲ་ཡིན་ན་བཤད་དུ་ཡོད་པའི་ངེས་པ་ཡོད་མ་རེད། དཔེར་ན་བུམ་པ་ལབ་ན་ཀ་བ་ཟེར་ན་འདི་ལ་སྒྲ་བཤད་ཡ་ཡོད་མ་རེད། ཁོ་འདོད་རྒྱལ་གྱི་མིང་ཆགས་བསྡད་ཀྱི་རེད་བ། ད་ད་ལྟ་འདི་ལ་སྒྲ་བཤད་ཡ་ཡོད་རེད་ད། ད་སྤྱིར་བཏང་ནི་བྱ་ཚིག་ཟེར་ཡ་དེ་ཚོགས་གསུམ་གྱི་ནང་ནས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱ་ཚིག་ཟེར་ཡ་དེ་དེ་ལ་འདུག་བ། བྱ་ཚིག་ཞེས་བརྗོད་པ་དེ་ཚོགས་གསུམ་གྱི་ནང་ནས་ག་རེ་ཆགས་བསྡད་ཟེར་མིང་གི་ཚོགས་ཆགས་བསྡད་རེད། ཨོ་མིང་གི་ཚོགས། ད་མིང་རེད་བ། མིང་དེ་ལ་ཡང་ཚེག་ཁྱིམ་གཉིས་ལས་གྲུབ་པའི་མིང་། ཚེག་ཁྱིམ་གཅིག་ཚེག་ཁྱིམ་གཉིས། ཚེག་ཁྱིམ་གཉིས་ལས་གྲུབ་པའི་མིང་རེད་འདུག་བ། དེ་ཡིན་དུས་ཙང་ནི་དེ་ཚེག་ཁྱིམ་དང་པོ་དེ་ནང་ལ་བྱ་ཞེས་པ་ཅིག་དང་ཚེག་ཁྱིམ་གཉིས་པ་དེ་ལ་ནང་ལ་ཚིག་ཞེས་པ་དེ། ཨོ་ཚེག་ཁྱིམ་གཉིས་ལས་གྲུབ་པའི་མིང་ཆགས་བསྡད་ཡོད། ཨོ་དེ་དང་པོ་ཁོ་རང་ནས་མཁྱེན་པ་བྱེད་དགོས་རེད་ད། ད་ཚེག་ཁྱིམ་གཉིས་ལས་གྲུབ་པའི་གི་མིང་ཡིན་ན། ད་དེ་གི་བྱ་ཞེས་པ་དེ་ག་བ་ལ་གོ་དགོས་རེད། ཚིག་ཞེས་པ་དེ་ག་བ་ལ་གོ་དགོས་རེད། ད་འདི་ཁོ་རང་ནི་དང་པོ་ཁོ་རང་ནི་ཚིག་གི་པགས་པ་དེ་མར་བཤུས་ནས་དོན་གྱི་སྙིང་པོ་དེ་སོ་སོ་གི་ཉམས་སུ་མྱོང་དགོས་རེད་བ། དེ་ཡིན་པ་སོང་ཙང་དང་པོ་བྱ་ཞེས་པ་དེ་ག་བ་ལ་གོ་དགོས་རེད། ཚིག་ཞེས་པ་དེ་ག་བ་གོ་དགོས་རེད། འདི་མཁྱེན་ཡ་དེ་གལ་ཆེན་པོ་རེད་ད། དེ་ག་རེ་གི་ཐོག་ནས་བཤད་དགོས་རེད། སྒྲ་བཤད་ཀྱི་ཐོག་ནས་བཤད་དགོས་རེད་བ། ཨོ། དང་པོ་བྱ་ཚིག་གི་གོ་དོན་ཟེར་ན་ཡང་འདྲ། ངོ་བོ་ཟེར་ན་ཡང་འདྲ། མཚན་ཉིད་ཟེར་ན་ཡང་འདྲ། འདི་མ་མཁྱེན་པའི་སྔ་རོལ་དུ། འདི་མ་ཤེས་པའི་སྔ་རོལ་དུ་བྱ་ཚིག་གི་སྒྲ་བཤད་དེ་ངེས་པར་དུ་སྔོན་དུ་འགྲོ་དགོས་རེད་ད། འདི་བྱ་ཚིག་གི་སྒྲ་བཤད་དེ་སྔོན་དུ་ཅིག་སོང་བ་ཡིན་ན། བྱ་ཚིག་གི་ངོ་བོ་དང་གོ་དོན་དང་མཚན་ཉིད་དེ་ཚོ་མཁྱེན་པ་ལ་ད་བདེ་བླག་ཏུ་འཇུག་ཐུབ་ཀྱི་ཡོད་རེད། འདི་དུས་དང་པོ་དེ་ལ། དེ། བྱ་ཞེས་པ་ཅིག་འདུག་བ། བྱ་ཞེས་པ་དེ་ག་བ་ལ་གོ་དགོས་རེད་ཟེར་ན། དེ་ནི་བྱ་བ་ལ་གོ་དགོས་རེད། འོ་འདུག་མཁྱེན་པ་བྱ། དེ་ནི་ཚིག་ཞེས་པ་དེ་ག་བ་ལ་གོ་དགོས་རེད་ཟེར་ན། ནི་སྒྲ་ཙམ་ལ་གོ་དགོས་རེད། འོ་འདུག་བྱས་ནས། སྒྲ་ཙམ་ལ། འདི་ཚིག་ཞེས་པ། ད་འདི་བྱ་ཞེས་པ་དེ་བྱ་བ་ལ་གོ་ཡ་བྱས། འདི་ཚིག་ཞེས་པ་དེ་སྒྲ་ཙམ་ལ་གོ་ཡ་བྱས། འདི་ཚིག་ཞེས་པ་དེ་མིང་ཚིག་གཉིས་ཀྱི་ཟླས་ཕྱེ་བའི་ཚིག་ལ་གོ་ཡ་མ་ཡིན་པ། མིང་དང་ཚིག་ཟེར་གཉིས་ཡོད་རེད་བ། འོ་དེ་མིང་དང་ཚིག་གཉིས་ཀྱི་ཟླས་ཕྱེ་བའི་ཚིག་དེ་ལ་གོ་ཡ་མ་ཡིན་པ་བྱས། མིང་དང་ཚིག་གཉིས་ཀྱི་ཟླས་ཕྱེ་བའི་ཚིག་དེ་ཡིན་ན་ཡང་། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་མིང་ཚིག་ཡི་གེ་གསུམ་གྱི་ཟླས་ཕྱེ་བའི་ཚིག་ཅིག་ཡོད་བ། མིང་ཚིག་བརྗོད་པ་གསུམ་གྱི་ཟླས་ཕྱེ་བའི་ཚིག་ཅིག་ལ་གོ་དགོས་རེད་བ། འོ་དེ་འདྲ་མ་ཡིན་པ་བྱས་འདི་ཚིག་འདི་ག་རེ་ཟེར་ན་སྒྲ་ཙམ་ཅིག་ལ། ཁ་སང་གོང་དུ་ཞུས་ཡོད་བ། ལུང་དུ་སྟོན་པའི་སྒྲ་དེ་ལ་ཡང་ང་ཚོ་ཚིག་གསུམ་ཡོད་རེད་བ། མིང་ཚིག་བྱ་ཚིག་ཚིག་ཕྲད་ཟེར་ནས། འོ་དེ་འདི་སྒྲ་ཙམ་ལ་གོ་ཡ་རེད། འདི་ཡིན་པ་སོང་ཙང་ད་འདི་ངེས་པར་དུ་མཁྱེན་པར་བྱ། འདི་ཡིན་དུས་དང་པོ་བྱ་ཞེས་པ་འདི་བྱ་བ་ལ་གོ་ཡ་བྱས། ཚིག་ཞེས་པ་འདི་སྒྲ་ཙམ་ལ་གོ་ཡ་བྱས། འོ་ན་ད་བྱ་ཞེས་པ་འདི་བྱ་བ་ལ་གོ་ན་ད་བྱ་བ་འདི་ལ་ང་ཚོ་གི་ཕལ་སྐད་ཀྱི་ཐོག་ནས་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ལས་ཀ། འོ་ན། བྱ་བ་ཟེར་ཡ་འདི་ག་འདྲ་འདྲ་བོ་ཅིག་རེད་ཟེར་ན་ཡང་ཕལ་སྐད་རྒྱབ་བཞག་ན་ལས་ཀ་ལ་གོ་དགོས་རེད། ད་སྒྲ་ཞེས་པ་འདི་ག་འདྲ་འདྲ་བོ་ཅིག་རེད་ཟེར་ན་ད། མཉན་བྱ་ཅིག་ཡིན། འདི་མ་མཁྱེན་པ་མཁྱེན་མི་འདུག་ད་སྒྲ་མ་ཤེས་པ་ཡོད་མ་རེད། ད་ཡང་ཅིག་ངོ་སྤྲོད་ཅིག་འགྲེལ་བཤད་ཅིག་རྒྱབ་མ་བཞག་ན་ཡང་། སོ་སོ་གིས་ཧ་གོ་ན་ཡང་འདི་ཡིན་ནའང་མིན་ན་བསམ་པའི་གི་ཐེ་ཚོམ་སོམ་ཉི་དེ་ལྷག་བསྡད་ཀྱི་རེད་བ། འདི་ཡིན་དུས་བྱ་བ་ཟེར་ཡ་འདི་ལས་ཀ་ལ་གོ་ཡ་བྱས། སྒྲ་ཟེར་ཡ་འདི་མཉན་བྱ་ཅིག་མཉན་བྱ་ཟེར་ན་ཨ་མཆོག་གིས་མཉན་པར་བྱ་བ་ཅིག་ཨ་མཆོག་གིས་ཉན་ཡ་ཅིག་ཨ་མཆོག་ལ་ཐོས་ཡ་ཡོད་པ་ཅིག་གོ་ཡ་ཡོད་པ་ཅིག་ད་ལྟ་ངས་འདི་ནས་མར་བཤད་བསྡད་ཀྱི་འདུག་བ། སྒྲ་མང་པོ་ཅིག་ཐོན་ཡོང་དུས་འདི་ཁྱེད་རྣམ་པ་ཨ་མཆོག་ནང་འཛུལ་གྱི་འདུག་བ། འདི་ཚང་མ་ལ་ག་རེ་ལབ་དགོས་རེད། སྒྲ་ཟེར་དགོས་རེད། ད་འདི་སྒྲ་ཟེར་ཡ་འདི་མཉན་བྱ་ཅིག་ལ་གོ་དགོས་རེད་ཟེར་ནས། ད་འདི་ག་རེ། དང་པོ་སྒྲ་བཤད་དེ་མཁྱེན་སོང་ཨ། སྒྲ་རེ་རེ་རེ་བཤད་ནས། ད་དེ་ཙམ་གྱིས་སྒྲ་བཤད་ཡོངས་སུ་རྫོགས་པ་ཆགས་ཀྱི་ཡོད་རེད་པས་ཟེར་ན། དེ་ཙམ་གྱིས་སྒྲ་བཤད་ཡོངས་སུ་རྫོགས་པ་ཅིག་ཆགས་ཀྱི་ཡོད་མ་རེད་ད། དེ་ཡིན་དུས་ད་སྒྲ་བཤད་ཡོངས་སུ་རྫོགས་པ་ག་འདྲས་སླེབས་དགོས་རེད་ཟེར་ན། བྱ་ཚིག་ཟེར་ཏེ། ད་བྱ་བ་སྒྲ་ཟེར་ན་གོ་རྒྱུ་ཞེ་དྲག་མི་འདུག་བ། དེ་ཡིན་དུས་འདི་དཀྱིལ་མ་དེ་ལ་ག་རེ་ཡོད་རེད་ཟེར་ན། བྱ་བ་སྟོན་པ། འདུག་བྱས་ནས། ད་འདི་སྒྲ་འདི་གིས་ག་རེ་སྟོན་དགོས་རེད་ཟེར་ན་བྱ་བ་སྟོན་དགོས་རེད། དེ་ཡིན་པ་སོང་ཙང་བྱ་བ་སྟོན་པའི་སྒྲ། བྱ་བ་སྟོན་པའི་སྒྲ་ཞིག་ལ་ཨ་ནི་བྱ་ཚིག་ཟེར། མཁྱེན་སོང་ཨ། ད་ང་རང་ཚོ་གི་ལུང་དུ་སྟོན་པའི་གི་སྒྲ་ལ་མང་པོ་ཡོད་རེད་བ། ལུང་དུ་སྟོན་པའི་གི་སྒྲ་ལ་མང་པོ་ཡོད་པའི་ནང་ནས་ལུང་དུ་སྟོན་པའི་གི་སྒྲ་གང་ཞིག་དེའི་བྱ་བ་སྟོན་པའི་གི་སྒྲ་ཅིག་འདུག་ན། དེ་འདི་ལ་ག་རེ་ལབ་དགོས་རེད། བྱ་ཚིག་ལབ་དགོས་རེད་ཟེར། མཁྱེན་སོང་ཨ། འདི་སྒྲ་བཤད་རེད་ད། ད་ལྟ་ངོ་བོ་མ་ཡིན་པ་བྱས་སྒྲ་བཤད་རང་རེད་ད། བྱ་བ་སྟོན་པའི་སྒྲ། ཨོ་འདུག་བྱས་ནས་ད་ཡ་འདི་ད་འདི་ཡང་མཁྱེན་ཐུབ་ཀྱི་འདུག་ཨ། ཨོ་བྱ་བ་སྟོན་པའི་སྒྲ། ཡང་ན་འདི་སྒྲ་འདི་ད་མཁྱེན་སོང་ཨ། ཁོ་རང་ཚིག་ཁོ་རང་རང་བཞག་ན་བྱ་བ་སྟོན་པའི་ཚིག་འདུག་བྱས་ནས། བྱ་བ་སྟོན་པའི་ཚིག་ད་འདི་ཚིག་འདི་ག་རེ། སྒྲ་ཙམ་ལ་གོ་ཡ་རེད་བ། སྒྲ་ཙམ་ལ་གོ་ཡ་རེད་མ་གཏོགས་མིང་ཚིག་གཉིས་ཀྱི་ཟླས་ཕྱེ་བའི་ཚིག་ལ་གོ་ཡ། བྱ་བ་སྟོན་པའི་ཚིག་ཅིག་ལ་ཨ་ནི་བྱ་ཚིག་ཟེར་གྱི་རེད། བྱ་བ་སྟོན་པའི་ཚིག་ཡིན་པས་ན་བྱ་ཚིག་ཅེས་བྱའོ། ད་སྒྲ་བཤད་བརྗོད་སྟངས་ཆུ་ལས་སྐྱེས་པས་ན་ཆུ་སྐྱེས་ཞེས་བྱའོ་ཟེར་ཡོད་རེད་བ། བྱ་བ་སྟོན་པའི་གི་ཚིག་ཡིན་པས་ན་ཨ་ནི་བྱ་ཚིག་ཅེས་བྱའོ་ཟེར་ནས། འོ་འདུག་བྱས་ནས་མཁྱེན་པ་བྱས་ནས། ད་འདི་བྱ་བ་སྟོན་པའི་གི་ཚིག་ཟེར་ཡ་དེ་ག་རེ་མར་བསྡུས་བཞག་ཡོད་རེད་ཟེར་ན། ཨོ། ད་བྱ་བ་སྟོན་པའི་ཚིག་ཟེར་ཡ་དེ་མར་བསྡུས་བཞག་རྒྱུ་རེད་བ། ཚིག་ག་རེ་བསྡུས་བཞག་ཟེར་ན་ཕར་རྒྱས་པར་ཚིག་ཕྲལ་ནས་བརྐྱངས་ནས་མར་ཞུས་པ་ཡིན་ན་བྱ་བ་སྟོན་པར་བྱེད་པའི་ཚིག་མཁྱེན་སོང་ཨ། ད་འདི་ཚིག་འདི་ག་རེ། སྒྲ་རེད་བ། བྱ་བ་སྟོན་པར་བྱེད་པའི་སྒྲ། ཨོ། བྱ་བ་སྟོན་པར་བྱེད་པའི་སྒྲ། ད་ཡང་ང་རང་ཚོ་གི་སྒྲ་བཤད་རྒྱབ་ཡོང་དུས་འདི་བྱ་དང་ཚིག་གཉིས་ཀ་ཡང་སྒྲ་བཤད་ནང་ལ་སླེབས་ན་ཡག་ག་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་སླེབས་ཡོད་རེད་ད། དོན་དག་ལ་ད་བྱ་བ་སྟོན་པར་བྱེད་པའི་གི་སྒྲ་ཟེར་ན་ཡང་འགྲིག་གི་རེད། བྱ་བ་སྟོན་པར་བྱེད་པའི་ཚིག་ཟེར་ན་ཡང་འགྲིག་གི་རེད། འོ་དེ་དུས་བྱ་བ་སྟོན་པར་བྱེད་པའི་ཚིག་ཅིག་ལ་བྱ་ཚིག་ལབ་ཀྱི་ཡོད། ད་འདི་ག་རེ་བསྡུས་བཞག་རེད་ཟེར་ན་བྱ་བ་སྟོན་ཟེར། ད་འདི་པར་ཟེར་ཡ་འདི་དང་བྱེད་ཟེར་ཡ་གཉིས་དེ་མངོན་པར་མི་གསལ་བ་བྱས་ནས། པར་དང་བྱེད་གཉིས་པོ་དེ་ཕར་བསུབས་ནས་ཨ་ནི་ག་རེ་ཆགས་སོང་། བྱ་བ་སྟོན་པའི་ཚིག་འོ་དེ་ཏག་ཏག་སླེབས་སོང་ཨ། བྱ་བ་སྟོན་པའི་ཚིག་འོ་དེ། འདི་ག་རེ་གི་སྒྲ་བསྡུས་བཞག་ཟེར་ན་བྱ་བ་སྟོན་པར་བྱེད་པའི་ཚིག་ཟེར་ཡ་གི་པར་དང་བྱེད་གཉིས་པོ་དེ་ཕར་མངོན་པར་མི་གསལ་བ་བྱས་ནས་བསྡུས་ནས་བྱ་བ་སྟོན་པའི་ཚིག་འདི་ག་རེ་ཟེར་ན། འདི་བསྡུས་བཞག་རེད་ད། ད་འདི་ཡིན་དུས་སྒྲ་རྒྱས་པ་དེ་སྨོས་བཞག་ན་འདི་གི་བྱ་བ་སྟོན་པའི་ཚིག་ཟེར་ཡ་འདི་ལ་གསལ་དུ་འགྲོ་གི་འདུག་ཨ། གསལ་དུ་འགྲོ་གི་ཡོད་རེད་ད། དཔེར་ན་ཤིང་གཅོད་པར་བྱེད་པའི་སྟ་རེ་ཟེར་བ་ནང་བཞིན། ཤིང་གཅོད་པར་བྱེད་པའི་ཨ་ནི་སྟ་རེ་ཡོད་རེད་བ། དེ་ག་ནང་བཞིན་བྱས་ནས་ཡི་གེ་འབྲི་བར་བྱེད་པའི་སྨྱུ་གུ། འོ་དེ་འདྲ་ཞིག་འོ་དེ་སྒྲ་རྒྱས་པ་རེད་བ། ཨ་ནི་ད་འདི་མར་སྒྲ་བསྡུས་བཞག་ན། ཤིང་གཅོད་པའི་སྟ་རེ་ཟེར་གྱི་རེད་བ། འོ་ཤིང་གཅོད་པའི་སྟ་རེ་ཟེར་དོན་དག་ལ་ག་རེ། ཤིང་གཅོད་པར་བྱེད་པའི་སྟ་རེ་ཟེར་གྱི་རེད་བ། ཡི་གེ་འབྲི་བར་བྱེད་པའི་སྨྱུ་གུ་ཟེར་དེ་བསྡུས་བཞག་ན་ཡི་གེ་འབྲི་བའི་སྨྱུ་གུ་ཟེར། འོ་དེ་ཤིང་གཅོད་པའི་སྟ་རེ་ཟེར་བ་ནང་བཞིན་བྱས་ནས་བྱ་བ་སྟོན་པའི་ཚིག་ཟེར་གྱི་རེད་ད། ཤིང་གཅོད་པར་བྱེད་པའི་སྟ་རེ་ཟེར་བ་ནང་བཞིན་བྱ་བ་སྟོན་པར་བྱེད་པའི་ཚིག་ཡང་ན་བྱ་བ་སྟོན་པར་བྱེད་པའི་སྒྲ། འོ་དེ་སྒྲ་དེ་བསྡུས་ཡོད་པ་དེ་ངེས་པར་དུ་མཁྱེན་དགོས་རེད་ད། དེ་སྒྲ་དེ་ཕར་བརྐྱངས་བཞག་ན་དེ་ནི་གོ་བ་བཀྲ་ལམ་མེ་འགྲོ་གི་འདུག་བ། ད་དེ་ཡང་བསྡུས། དེ་ལས་ཀྱང་ཅུང་ཟད་རྒྱས་པ་བྱས་ན་བྱ་བ་སྟོན་བྱེད་ཀྱི་ཚིག་མཁྱེན་སོང་ཨ། བྱ་བ་སྟོན་བྱེད་ཀྱི་ཚིག་ཟེར་དུས་བྱ་བ་སྟོན་བསྡད་རང་འདུག་བ། འདི་པར་དེ་མེད་པ་བྱས། བྱེད་དེ་བསྡད་བཞག་བྱེད་དེ་བཞག་ ཨ་ནི་བྱས་ཡོད་ཚར་དུས་པི་དེ་སླེབས་ཀྱི་མ་རེད་བ། དེ་དུས་འདི་འབྲེལ་སྒྲ་དེ་ག་རེ་ཀྱི་ཁོ་རང་སླེབས་འགྲོ་གི་རེད་བ། དེ་རྗེས་འཇུག་ད་ཡི་རྗེས་སུ་ཀྱི་སླེབས་ཀྱི་རེད་བ། དེ་དུས་བྱ་བ་སྟོན་བྱེད་ཀྱི་ཚིག་དེ་དུས་བྱ་བ་སྟོན་བྱེད་ཀྱི་ཚིག་ཟེར་ན་ཡང་འགྲིག་གི་རེད། བྱ་བ་སྟོན་པར་བྱེད་པའི་ཚིག་ཟེར་ན་ཡང་འགྲིག་གི་རེད། བྱ་བ་སྟོན་པའི་ཚིག་ཟེར་ན་ཡང་འགྲིག་གི་རེད། འདི་གསུམ་པོ་དེ་དོན་གཅིག་མིང་གི་རྣམ་གྲངས་ཟེར་ན་ད་དོན་དག་གཅིག་པ་གཅིག་རྐྱང་རེད་ད། འདི་འདུག་བ། ཤིང་གཅོད་པའི་སྟ་རེ་ཟེར་ན་འགྲིག་གི་རེད། ཨ་ནི་ཤིང་གཅོད་པར་བྱེད་པའི་སྟ་རེ་ཟེར་ན་ཡང་འགྲིག་གི་རེད། དེ་ག་ནང་བཞིན་བྱས་ནས་ཤིང་གཅོད་བྱེད་ཀྱི་སྟ་རེ་ཟེར་ན་ཡང་འགྲིག་དོན་དག་གཅིག་པ་རེད་བ། ཤིང་གཅོད་བྱེད་ཀྱི་སྟ་རེ། འོ་དེ་དོན་དག་གཅིག་པ་རེད་བ། ད་དེ་དུས། འདིའི་ནང་ནས་ཚིག་ད་བསྡུས་ནས་དོན་དག་ཧ་ཅང་གི་གསལ་པོ་གསལ་པོ་བསྟན་དགོས་ཀྱི་ཡོད་ན། ད་རྒྱས་པ་བྱས་ན་ད་དེ་རང་རེད་བ། གསལ་པོ་སྟོན་ན་འདི་བྱེད་དེ་ཡོད་ན། བྱ་བ་སྟོན་བྱེད་ཀྱི་ཚིག་ཟེར་ན་འདི་དོན་དག་གསལ་པོ་སྟོན་གྱི་འདུག་བ། ད་འདི་བྱེད་དེ་བསྡུས་བཞག་དུས་བྱ་བ་སྟོན་པའི་ཚིག་ཟེར་དུས་ཡང་ལས་དང་པོ་བ་དེ་ཚོ་ལ་མགོ་ཚོས་མ་ཚོས་ཀྱི། དོན་ཧ་གོ་ཐུབ་མ་ཐུབ་ཀྱི་ཁྱད་པར་དེ་འདྲ་ཡོད་རེད་ད། དེ་དུས་ད་དོན་དག་དེ་ཧ་གོ་ཚར་ན་ཚིག་ག་ཚོད་ཉུང་ན་ཡང་དེ་ཙམ་གྱིས་ཡག་ག་བརྩི་གི་ཡོད་རེད་བ། དེ་དུས་བྱ་བ་སྟོན་པའི་ཚིག་ག་སོང་བ། ནམ་རྒྱུན་ཡོངས་གྲགས་ཐོག་ལ་བེད་སྤྱོད་འདི་བཏང་དགོས་རེད། བྱ་བ་སྟོན་པའི་ཚིག་ད་དེ་ངས་བསྟན་བཅོས་ནང་ལ་ཚིག་འབྲིང་ང་དེ་བེད་སྤྱོད་བཏང་ནས་བྱ་བ་སྟོན་བྱེད་ཀྱི་ཚིག་ཟེར་ནས་ལབ་བཞག་ཡོད། དོན་དག་ལ་ད་འདི་གསུམ་པོ་འདི་དོན་དག་གཅིག་པ་རེད་ད། ད་དེ་ཡང་གར་དུ་རྒྱས་པ་བྱས་ན་འདི་རེད་བ། རྒྱས་ཤོས་དེ། དེ་ཡང་བསྡུས་བཞག་ན་འབྲིང་དེ་འདི་རེད་བ། ད་དེ་ཡང་བསྡུས་བཞག་ན་ཨ་ནི་བསྡུས་པ་དེ་འདི་རེད་བ། ད་དེ་ཡང་ཚུར་བསྡུས་བཞག་དུས་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱ་བའི་ཚིག་མཁྱེན་སོང་ཨ། དེ་གསུམ་པོ་དེ་ཡང་བསྡུས་པ་དེ་ཡང་ད་དུང་བསྡུས་བཞག་ན་བྱ་བའི་ཚིག་བྱ་བའི་ཚིག་ཟེར་དུས་ག་རེ་བསྡུས་བཞག་ཟེར་ན་བྱ་བ་དེ་དེ་ག་རང་བཞག་འདུག་བ། ད་དེ་སྟོན་ཟེར་ཡ་དེ་དང་པ་ཟེར་ཡ་དེ་ཕར་བསྡུས་ནས་མཁྱེན་སོང་ཨ། ཕར་མངོན་པར་མི་གསལ་བ་ཅན་བསྡུས་ནས། ད་དཔེར་ན་སྟོན་པར་བྱེད་པའི་ཟེར་པར་དང་བྱེད་འདི་བསྡུས་བཞག་དུས་འདི་གྲུབ་རེད་བ། འདི་གྲུབ་སོང་ར། དེའི་ནང་ནས་ཡང་སྟོན་དང་པ་གཉིས་པོ་དེ་ཕར་བསྡུས་བཞག་ན་མེད་པ་བྱས་བཞག་ན་ག་རེ་ལྷག་སོང་། བྱ་བ་ཡི་ཚིག་དེ་ལྷག་སོང་བ། ཨ་ནི་དེ་ཚིག་དེ་མི་དགོས་པ་བྱས་བྱ་བའི་ཚིག་ཏག་ཏག་ཡོད་རེད་ད་དེ། བྱ་བའི་ཚིག་ཟེར་དེ་འདི་གྲུབ་དགོས་ཡོད་རེད་ད། མཁྱེན་སོང་། ཚིག་རྒྱས་བསྡུས་ཙམ་གྱི་ཁྱད་པར་མ་གཏོགས་དོན་དག་ལ་ཁྱད་པར་སྤུ་རྩེ་ཙམ་ཡང་ཡོད་མ་རེད་ད། དོན་དག་གཅིག་པ་གཅིག་རྐྱང་ནི་ང་ཚོ་བྱ་བའི་ཚིག་ཟེར་ད་གི་བྱ་ཚིག་གི་དོན་གཅིག་མིང་གི་རྣམ་གྲངས་བཤད་ཡོང་དུས། གཉིས་པ་དེ་ལ་བྱ་བའི་ཚིག་ཟེར་ཡ་ཅིག་སླེབས་སོང་བ། འདི་ག་རེ་ལབ་དགོས་རེད། བྱ་བའི་ཚིག་ཟེར་དོན་དག་ལ་ག་རེ་ལབ་དགོས་རེད། བྱ་བ་སྟོན་བྱེད་ཀྱི་ཚིག་བྱ་བ་སྟོན་པར་བྱེད་པའི་ཚིག་བྱ་བ་སྟོན་པའི་ཚིག་ཟེར། འོ་དེ་ཚང་མ་འདི་ནང་ལ་འདུས་བཞག་ཡོད། འདི་མ་སོང་ཙང་བྱ་བའི་ཚིག་ཟེར། འདི་གོ་བ་འདི་འབྲེལ་སྒྲ་འདི་གི་གོ་བ་འདི་དེ་འདྲ་ཅིག་ལེན་དགོས་རེད་ད། ཡང་འབྲེལ་སྒྲ་ལ་ཁོ་འགྲེལ་སྟངས་འགྲེལ་ལུགས་མང་པོ་ཞིག་ཡོད་རེད། གོ་བ་ལེན་སྟངས་ལེན་ལུགས་མང་པོ་ཡོད་རེད། ད་ལྟ་འདི་བྱ་བའི་ཚིག་ཟེར་དེ། བྱ་བ་དེ་དང་ཚིག་གཉིས་པོ་དེའི་འབྲེལ་བ་སྟོན་ཡོང་དུས་འབྲེལ་བ་དེ་ག་རེ་བསྡུས་བཞག་ཡོད་ཟེར་ན་སྟོན་པ་ཟེར་དེ་མར་བསྡུས་བཞག་ཡོད་རེད་ད། ད་དེ་ཡང་བསྡུས་བཞག་རེད་བ་ད། ད་ང་རང་ཚོ་ག་ཚོད་ཡིན་ན་ཡང་ཚུར་བསྡུ་ཡ་དེ་ང་རང་ཚོ་གི་ད་ག་རེ་ཟེར་དགོས་རེད། བོད་ཀྱི་དམ་པ་གོང་མ་ཟེར་ན་འདྲ་མཁས་པ་རྣམས་ཀྱི་གཤིས་ལུགས་འདྲ་བོ་ཆགས་བསྡད་རེད། གང་ཡིན་ཟེར་ན་གནའ་སྔ་མོ་ཡི་གེ་དང་སྣག་ཚ་ལ་སོགས་པ་ཤོག་བུ་ལ་སོགས་པ་ཧ་ཅང་དཀོན་པོ་དེ་ཡིན་དུས་ཙང་ནས་ག་ཚོད་ཡིན་ན་མར་བསྡུས་བཞག་ད་དེ་བྱ་བའི་ཚིག་ཟེར་ཡ་དེ་ཡང་བསྡུས་བཞག་དུས་དེ་ཡི་དེ་ཕར་བསྡུས་བཞག་མཁྱེན་སོང་ཨ། ཡི་དེ་གཅིག་པོ་མ་ཡིན་པ་བྱས་བ་དེ་ཡང་བསྡུས་བཞག་མཁྱེན་སོང་། འདི་འབྲེལ་སྒྲ་དེ་ཡང་ཕར་བསྡུས། འདི་བ་དེ། མིང་མཐའ་བ་དེ་ཡང་ཕར་བསྡུས། འདི་གཉིས་པོ་བསྡུས་བཞག་དུས་ག་རེ་ལྷག་སོང་། ཨ་ནི་བྱ་ཟེར་ཡ་གཅིག་དང་ཚིག་ཟེར་ཡ་གཉིས་ལྷག་སོང་ཨ། ད་དེ་ཡིན་དུས་ཨ་ནི་ཤིན་ཏུ་བསྡུས་བཞག་ན་དེ་ག་རེ་ཆགས་སོང་། བྱ་ཚིག་ཤིན་ཏུ་བསྡུས་པ་རེད་ད། ད་འདི་ཤིན་ཏུ་བསྡུས་པ། དེ་ལས་མར་བསྡུ་ཡ་ཡོང་། འདི་བྱ་ཚིག་ཞེས་ནས་ལྷག་སོང་ཨ། དེ་ག་རེ་ལས་ཚོགས་དེ་བྱ་ཚིག་ཟེར་དེ་གྲུབ་རེད་ད། མཁྱེན་སོང་ཨ། ད་སྒྲ་ཤིན་ཏུ་བསྡུས་པ་རེད། ད་དེ་ལས་མར་བསྡུ་ཡ་ཡོད་མ་རེད་ད། ད་དེ་ལས་བསྡུས་ན་ད་ག་འདྲ་འདུག་རེད་དེ། དོན་དག་སྟོན་མ་ཐུབ་པ་ཆགས་འགྲོ་གི་རེད། དེ་ལས་མར་བསྡུས་བཞག་ན་ད་དོན་དག་རྩ་བ་ཉིད་སྟོན་ཡ་མེད་ཆགས། ཁ་བསྡུས་ན་ཡང་དོན་དག་སྟོན་ཡ་ཡོད་རྒྱུ་ཅིག་དགོས་རེད། ལུང་སྟོན་ཡ་ཡོད་རྒྱུ་ཅིག་དགོས་རེད། གང་ཟེར་ན་ཁོ་ལུང་སྟོན་པའི་སྒྲ་རེད་བ། ལུང་སྟོན་པའི་ཆུ་སྒྲ་དང་རླུང་སྒྲ་དང་ཏིང་ཏིང་གི་སྒྲ་ལ་སོགས་པ། ང་ཚོ་ཁ་པར་གྱི་སྒྲ་ལ་སོགས་པ་དེ་འདྲ་མ་རེད་བ། འདི་ཡིན་པ་སོང་འདི་ལུང་སྟོན་ཡ་ལུང་གཅིག་སྟོན་དགོས་རེད་བ། འདི་ལས་ཀྱང་བསྡུས་བཞག་ན་ཡང་ན་ནི་འདི་ཚིག་ཟེར་ཡ་འདི་བསྡུ་དགོས་རེད། ཨ་ནི་བྱ་གཅིག་པོ་ཅིག་ལྷག་འགྲོ་གི་རེད་བ། ཡང་ན་ནི་བྱ་ཟེར་ཡ་འདི་བསྡུ་དགོས་རེད། ཚིག་གཅིག་པོ་ལྷག་འགྲོ། དེ་དོན་དག་སྟོན་ཐུབ་མ་རེད་བ། ད་ལྟ་སྐབས་སུ་བབ་པ་བྱ་ཚིག་ཟེར་ཡ་གི་དོན་དག་སྟོན་ཐུབ་མ་རེད། དེ་དུས་ཤིན་ཏུ་བསྡུས་བཞག་ན་དེ་ག་རེ་ལྷག་སོང་། བྱ་ཚིག་ཟེར་ཡ་འདི་སླེབས་ཀྱི་ཡོད་རེད་ད། འོ་འདུག་བྱས་ནས་ད་དེ་དུས་ཙང་ནི་སྒྲ་རྒྱས་བསྡུས་ཁྱད་པར་ཙམ་རེད་མ་གཏོགས་དོན་དག་ལ་ག་ལ་གོ་ན་བྱ་བ་སྟོན་པར་བྱེད་པའི་ཚིག་མཁྱེན་སོང་། བྱ་བ་སྟོན་པར་བྱེད་པའི་སྒྲ་ཅིག་ལ་ཨ་ནི་བྱ་ཚིག་ཅེས་བྱའོ་ཟེར་ནས། འོ་འདུག་བྱས་ནས་བྱ་ཚིག་གི་སྒྲ་བཤད་དེ་མཁྱེན་པར་བྱེད་དགོས་རེད་ད། འོ་ད་ཡང་བྱ་ཚིག་གི་མིང་གི་རྣམ་གྲངས་ལས་ཚིག་ཟེར་བརྗོད་བ། འོ་ལས་ཚིག་ད་དམ་པ་གོང་མ་རྣམས་ཀྱི་བསྟན་བཅོས་རྣམས་ལ་ཡང་ལས་ཚིག་ཟེར་ཐ་སྙད་དེ་མང་པོ་ཞེ་ཅིག་བེད་སྤྱོད་བཏང་བཞག་ཡོད་རེད་བ། བྱ་ཚིག་གི་ཚབ་ལ། དེ་དུས་ལས་ཚིག་ཟེར་ཡ་དེ་གི་ཡང་སྒྲ་བཤད་དེ་མར་ཞུས་པ་ཡིན་ན། ད་ད་གི་བྱ་ཚིག་ཟེར་ཡ་གི་ཐ་སྙད་དེ་ལ་སྒྲ་བཤད་ཞུས་པ་དང་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ཁྱད་པར་ག་རེ་སླེབས་ཡོད་ཟེར་ན་ལས་ཟེར་བའི་གི་ད་འདི་སྒྲ་དེ་སླེབས་ཡོད་རེད་བ། འདི་དུས་ལས་ཚིག་ཟེར་དུས་ལས་ཟེར་ཡ་དེ་ག་རེ་ལ་གོ་ཡ་རེད་ཟེར་ན་ལས་ཀ་ལ་གོ་ཡ་རེད། ཚིག་བཤད་ཡ་དེ་ག་རེ་ལ་གོ་ཡ་རེད་ཟེར་ན་སྒྲ་ཙམ་ལ་གོ་ཡ་རེད། མཁྱེན་སོང་ཨ། དེ་དུས་ད་འདི་ག་རེ་དོན་དག་ག་རེ་ལ་གོ་རེད། ལས་ཀ་སྟོན་པར་བྱེད་པའི་ཚིག་ཅིག་ལ་ལས་ཚིག་ཅེས་བྱའོ། ལས་ཚིག་གི་སྒྲ་བཤད་རེད་ད། ད་འདིའི་སྒྲ་བཤད་དེ་ ལས་ཀ་སྟོན་པར་བྱེད་པའི་གི་ཚིག་ཟེར་དེ་རྒྱས་ཤོས་དེ་བཞག་དེ་མར་བསྡུས་བཞག་ན་ལས་ཀ་སྟོན་བྱེད་ཀྱི་ཚིག་ཅིག་ལ་ལས་ཚིག་ཅེས་བྱའོ། དེ་ཡང་མར་བསྡུས་པ་ཡིན་ན་ལས་ཀ་སྟོན་པའི་ཚིག་ཅིག་ལས་ཀ་སྟོན་པའི་གི་ཚིག་ཡིན་པས་ན་ལས་ཚིག་ཅེས་བྱའོ། དེ་ཡང་མར་བསྡུས་པ་ཡིན་ན་ལས་ཀྱི་ཚིག་སོ། ད་འདི་ལྟར་སྒྲ་བཤད་འགྲོ་གི་མ་རེད། ད་འདི་སྒྲ་བཤད་འདི་ཡན་ཆད་དེ་གཅིག་གཉིས་གསུམ། འདི་གསུམ་པོ་འདི་རྒྱས་འབྲིང་བསྡུས་གསུམ་ག་རེ་གི་ཐོག་ནས་སྒྲ་བཤད་བརྒྱབ་ན་ཡང་འགྲིག་གི་ཡོད་རེད། ལས་ཀ་སྟོན་པར་བྱེད་པའི་ཚིག་ཡིན་པས་ན་ལས་ཚིག་ཅེས་བྱའོ། ལས་ཀ་སྟོན་བྱེད་ཀྱི་ཚིག་ཡིན་པས་ན་ལས་ཚིག་ཅེས་བྱའོ། ལས་ཀ་སྟོན་པའི་ཚིག་ཡིན་པས་ན་ལས་ཚིག་ཅེས་བྱའོ་ཟེར་ནས། ད་འདི་སྒྲ་བཤད་ངོ་མ་འདི་བཤད་ཡོང་དུས་འདི་གསུམ་གྱི་ཐོག་ནས་བཤད་ཡོང་གི་རེད་བ། ད་འདི་གསུམ་པོ་དེ་ཡང་ཕར་བསྡུས་བཞག་ན་ལས་ཀ་སྟོན་པའི་ཚིག་ཟེར་ཡ་དེ་ཡང་མར་བསྡུས་བཞག་ན། ད་འདི་སྟོན་ཟེར་ཡ་དེ་དང་པ་དེ་མར་བསྡུས་བཞག་ན། དེ་ནི་ག་རེ་ཆགས་འདུག་ལས་ཀྱི་ཚིག་དེ་འབྲེལ་སྒྲ་དེ་དེ་ལས་རེད་བ། འབྲེལ་སྒྲ་འ་གི་གུ་འི་དེ་ལས་གི་མ་རེད་བ། ས་ཡི་ཞབས་སུ་ཀྱི་འགྲོ་གི་རེད་བ། དེ་ལས་ཀྱི་ཚིག་དེ་འབྲེལ་སྒྲ་དེ་ཡང་མར་བསྡུས་བཞག་ན་ནི་ལས་ཚིག་མཁྱེན་སོང་། དེ་ནི་ག་རེ་ཆགས་སོང་། ལས་ཚིག་འོ། དེ་སྒྲ་བསྡུས་ཤོས་དེ་རེད་ད། འདི་སྒྲ་བསྡུས་ཤོས་དེ་འདྲ་སླེབས་སོང་བ། ད་ད་གིན་གོང་དུ་བྱ་ཚིག་ལ་བཤད་པ་དང་གཅིག་པ་བྱས་ནས་དེ་ལ་ཡང་གོ་བ་གཅིག་པ་ལེན་དགོས་རེད་ད། འོ་དེ་གི་ཐོག་ནས་ད་བྱ་ཚིག་ཟེར་བའི་གི་སྒྲ་བཤད་དེ་དང་ལས་ཚིག་ཟེར་བའི་གི་སྒྲ་བཤད་དེ་འོ་འདུག་བྱས་ནས་ད་གོ་བ་དེ། ཐོག་མའི་གི་གོ་བ་དེ་དེ་འདྲ་ཅིག་ལེན་དགོས་རེད་ད། འོ་ད། དེ་ལྟ་བུའི་གི་བྱ་ཚིག་གི་སྒྲ་བཤད་གོང་དུ་ཞུས་པ་དེ་ལ་བརྟེན་ནས་ད་ག་རེ་ཅིག་ཞིབ་ཆ་ཐོན་ཡོང་གི་རེད་ཟེར་ན། ཨ་ནི་བྱ་བ་དང་བྱ་ཚིག་ཟེར་ནས་རྣམ་པ་གཉིས། ད་བཀྲ་ལམ་མེ་ཅིག་ནས་ཞིབ་ཆ་ཐོན་ཡོང་གི་འདུག་བ། བྱ་ཚིག་ཟེར་དུས་ག་རེ་ལ་གོ་དགོས་འདུག་བྱ་བ་སྟོན་བྱེད་ཀྱི་ཚིག་ཅིག་ལ་གོ་དགོས་འདུག་བ། བྱ་བ་སྟོན་བྱེད་ཀྱི་ཚིག་ཅིག་ལ་བྱ་ཚིག་ཅེས་བྱའོ་ཟེར། ད་ལྟ་སྒྲ་བཤད་ཙམ་རེད་ད། སྒྲ་བཤད། བྱ་བ་སྟོན་བྱེད་ཀྱི་ཚིག་ཅིག་ལ་སྒྲ་བཤད་ཅེས་བྱའོ། བྱ་བ་སྟོན་པར་བྱེད་པའི་ཚིག་ཅིག་ལ་སྒྲ་བཤད་ཅེས་བྱའོ། བྱ་བ་སྟོན་བྱེད་ཀྱི་ཚིག་ཅིག་ལ་བྱ་ཚིག་ཅེས་བྱའོ་ཟེར་ཡོང་དུས་འདི་བྱ་བ་ཟེར་ཅིག་སླེབས་ཡོང་འདུག་ད་བྱ་བ་ཟེར་འདི་བྱ་ཟེར་གྱི་སྟོན་བྱ་གྱུར་པའི་བྱ་བ་ཟེར་ཅིག་སླེབས་ཡོང་འདུག་འདི་བྱ་བ། འདི་དུས་ད་འདི་བྱ་བ་ཟེར་ཅིག་དང་ཨ་ནི་འདི་བྱ་ཚིག་ཟེར་གཉིས་རྣམ་པ་གཉིས། ཕར་དབྱེ་བ་རྣམ་པར་ཕྱེ་དགོས་རེད་ད། ངེས་པར་དུ་རབ་ཏུ་རྣམ་པར་སོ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 ་ཕྱེ་ཡ་དེ་ད་གལ་ཆེན་པོ་རེད་ད། བྱ་བ་ཟེར་ཡ་ཅིག་ཡོད་པ་དང་བྱ་ཚིག་ཟེར་ཡ་ཅིག་ཡོད་པ། རྣམ་པ་གཉིས། ད་འདི་ལ་ངས་ག་རེ་ཞུས་ཡོད་ཟེར་ན་གནད་འགག་ཆེན་པོ་བཞི་ཐམ་པ་ཡོད་རེད་བ། འོ་དེ་ལ་གནད་འགག་ཆེན་པོ་བཞི་ནང་དང་པོ་དེ་རེད་ད། བྱ་བ་དང་བྱ་ཚིག་གཉིས་ཀྱི་ཁྱད་པར་ཤེས་དགོས། དེ་བྱ་བ་དེ་བྱ་ཚིག་མ་རེད། བྱ་ཚིག་དེ་བྱ་བ་མ་རེད། དེ་གཉིས་རྦད་ཁ་ཁ་རེད། བྱ་བ་དེ་ལྡན་མིན་འདུ་བྱེད་རེད་བ། བྱ་ཚིག་དེ་སྒྲ་གཅིག་རེད་བ། བེམ་པོ་རེད་བ། དེ་ཡིན་པ་སོང་ཙང་ཁོ་གཉིས་ཁ་ཁ་རེད་ད། དེ་དུས་ཁོ་གཉིས་དབྱེ་བ་རྣམ་པར་ཕྱེ་དགོས་ཡ་དེ་ད་དཔེ་གལ་ཆེན་པོ། དེ་ཡང་ག་བ་ནས་སླེབས་པ་རེད་ཟེར་ན་བྱ་ཚིག་གི་སྒྲ་བཤད་དེ་ཡག་པོ་ཅིག་སོ་སོ་གིས་རྒྱབ་ཐུབ་པ་དང་ཡག་པོ་ཅིག་མཁྱེན་སོང་བ་ཡིན་ན་དེ་བྱ་བ་དང་བྱ་ཚིག་གཉིས་ཀྱི་ཁྱད་པར་དེ་རྣམ་པར་ཕྱེ་ཐུབ་ཀྱི་ཡོད་རེད། ད་དེ་ཕྱེ་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་ད། བྱ་ཚིག་གི་ངོ་བོ་དེ། ལེ་ཚན་ཕྱི་མའི་ནང་ལ་བྱ་ཚིག་ངོ་བོ་མ་ཤེས་པའི་སྔ་རོལ་དུ་བྱ་བ་ཟེར་ཡ་ཅིག་དང་བྱ་ཚིག་ཟེར་ཡ་ཅིག་ཁ་ཁ་ཡོད་པ་དེ། ཁོ་གཉིས་ལོགས་ཀ་ཡིན་པ་དེ་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ། ད་ཁོ་གཉིས་ལ་འབྲེལ་བ་མེད་པ་རེད་པས་ཟེར་ན་འབྲེལ་བ་མེད་པ་མ་རེད། འབྲེལ་བ་ཡོད་རེད་ད། ཡིན་ན་ཡང་ཁོ་གཉིས་དོན་གཅིག་རེད་པས་ཟེར་ན་དོན་གཅིག་མ་རེད། གཅིག་ཤོས་ཡིན་ན་གཅིག་ཤོས་མ་ཡིན་པ་འདྲ་བོ། བྱ་བ་ཡིན་ན་བྱ་ཚིག་མ་ཡིན་དགོས་རེད། བྱ་ཚིག་ཡིན་ན་བྱ་བ་མ་ཡིན་དགོས་རེད། འོ་དེ་འདྲའི་འདྲ་བོ་ཅིག་རྦད་ཁོ་རང་མེ་དང་སྤུ་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ལ་བསམ་བློ་བཏང་དགོས་རེད་ད། ད་ངས་དཔེ་དེ་ག་འདྲའི་འདྲ་བོ་བྱས་ན། འོ་དེ་ཡིན་དུས་ད་དེ་བྱ་བ་དང་བྱ་ཚིག་ད་དེ། ད་གིན་གོང་དུ་ཚིག་བྱ་ཚིག་གི་མིང་གི་རྣམ་གྲངས་བཤད་དུས། ཚིག་འབྲིང་པོ་ཅིག་ཡོད་པ་བྱ་བའི་ཚིག་ད་ང་ཚོ་བྱ་ཚིག་གི་མིང་འབྲིང་པོ་དེ་བྱ་བའི་ཚིག་ཟེར་བ། བྱ་བའི་ཚིག་ཟེར་ཡོང་དུས་དེ་ལ་ཨི་ལྡན་གྱི་ཕྲད་རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་སྦྱར་བཞག་འདུག་བ། འབྲེལ་སྒྲ་ཟེར། དེ་ཡིན་པ་སོང་ཙང་བྱ་བ་དང་ཨ་ནི་དེ་སྟོན་བྱེད་ཀྱི་ཚིག་བྱ་ཚིག་གཉིས་པོ་དེ་ལ་འབྲེལ་བ་མེད་པ་མ་ཡིན་པ། འབྲེལ་བ་ཡོད་དེ་རེད་ད། ད་འབྲེལ་བ་ག་རེ་ཡོད་རེད་ཟེར་ན། ད་ལྟ་གོང་དུ། ད་འབྲེལ་བ་དེ་ངེས་པར་དུ་མཁྱེན་དགོས་རེད་ད། འབྲེལ་བ་ག་རེ་ཡོད་རེད་ཟེར་ན་དཔེར་ན། ད་ད་གིན་གོང་དུ་བྱ་བ་སྟོན་པའི་གི་ཚིག་ཟེར་བ། བྱ་བ། ཨ་ནི། སྟོན་པ། བྱ་བ་སྟོན་པའི་གི་ཚིག་བྱ་བ་སྟོན་པའི་ཚིག་ཟེར། བྱ་བ་སྟོན་པའི་ཚིག་ཅིག་ལ་ཨ་ནི་ག་རེ་ལབ་དགོས་རེད། བྱ་ཚིག་ཅེས་བྱའོ་ལབ་རེད་བ། ཡིན་དུས་བྱ་ཚིག་དེ་ག་རེ་ཟེར་ན་བྱ་བ་སྟོན་པའི་གི་ཚིག་རེད། ཨ་ནི་བྱ་བ་དེ་ག་རེ་ཟེར་ན་བྱ་ཚིག་གི་བསྟན་བྱ་རེད། དེ་ཡིན་པ་སོང་ཙང་ཁོ་གཉིས་ལ་ག་རེ་གི་འབྲེལ་བ་ཡོད་ཟེར་ན་བསྟན་བྱ་དང་སྟོན་བྱེད་ཀྱི་འབྲེལ་བ་ཡོད། དེ་ཡིན་དུས་བྱ་བ་དེ་ག་རེ་རེད་ཟེར་ན་བསྟན་བྱ་བྱས། བསྟན་པར་བྱ་བ་བསྟན་བྱ་དེ་བྱས། ཨ་ནི་བྱ་ཚིག་དེ་ག་རེ་ཟེར་ན་ཨ་ནི་སྟོན་བྱེད་དེ་རེད། འོ་འདུག་བྱས་ནས། དེ་ངེས་པར་དུ་མཁྱེན་དགོས་རེད་ད། དེ་བྱ་ཚིག་གིས་ག་རེ་བསྟན་དགོས་ཀྱི་རེད་ཟེར་ན། བྱ་ཚིག་དེ་གིས་བྱ་བ་སྟོན་དགོས་རེད་ད། བྱ་བ་སྟོན་དགོས་རེད། དེ་ཡིན་དུས་བྱ་བ་སྟོན་པའི་ཚིག་ཟེར་ནས་ད་གིན་སྒྲ་བཤད་སྐབས་སུ་འགྲོ་ཡོད་བ། ད་དེ་གནད་འགག་རེད་ད། བཤད་སྟངས་ཁ་ཁ་ཅིག་གི་ཐོག་ནས་བཤད་དུས་འདི་གསལ་པོ་ཆགས་ཡོང་གི་རེད་བ། གེགས་སེལ་བོགས་འདོན་ཆགས་འགྲོ། བྱ་ཚིག་དེ་གིས་ག་རེ་སྟོན་དགོས་རེད་ཟེར་ན། བྱ་ཚིག་གི་བསྟན་ཡ་དེ་ག་རེ་རེད་ཟེར་ན། བྱ་བ་དེ་བསྟན་དགོས་རེད། བྱ་ཚིག་གི་བསྟན་བྱ་དེ་ག་རེ་རེད་ཟེར་ན། བྱ་བ་དེ་བྱས། ཨ་ནི་བྱ་བ་དེ་གི་སྟོན་བྱེད་ག་རེ་རེད་ཟེར་ན། བྱ་ཚིག་ཡིན། མཁྱེན་སོང་ཨ། སོ་སོ་གི་དོན་གང་ཡང་རུང་བ་ཞིག་གི་སྟེང་དུ་ཡོད་པའི་བྱ་བ་དེ་གཞན་ལ་སྟོན་དགོས་ཀྱི་འདུག་ན། ད་ གཞན་ལ་ངག་གི་ལམ་ནས་སྟོན་དགོས་ཀྱི་འདུག་ན་དེ་ག་རེ་བེད་སྤྱོད་གཏང་དགོས་རེད། འདི་སྟོན་བྱེད་དེ་བེད་སྤྱོད་གཏང་དགོས་ར། འདི་སྟོན་བྱེད་དེ་ག་རེ། བྱ་ཚིག་རེད་མ་གཏོགས་ཁ་སང་གོང་དུ་བཤད་པའི་མིང་དེ་ནི་མ་རེད་བ། མིང་དེ་གིས་ནི་བྱ་བ་སྟོན་གྱི་མ་རེད་བ། དེ་ག་ནང་བཞིན་བྱས་ནས་ཕྲད་དང་རྣམ་དབྱེ་ཚོགས། ཕྲད་དང་རྣམ་དབྱེ། འདི་ཕྲད་དང་རྣམ་དབྱེ་དེ་གིས་ནི་ཚོགས་གསུམ་གྱི་ནང་ནས་ཕྲད་དང་རྣམ་དབྱེ་དེ་གིས་ནི་བྱ་བ་སྟོན་གྱི་མ་རེད་བ། ཚོགས་གསུམ་གྱི་ནང་ནས་མིང་དེ་གིས་ནི་བྱ་བ་སྟོན་གྱི་མ་རེད། ཕྲད་དང་རྣམ་དབྱེ་གིས་ནི་བྱ་བ་སྟོན་གྱི་མ་རེད། འོ་ན་བྱ་བ་དེ་སྟོན་དགོས་ཀྱི་འདུག་ན། དེ་སྟོན་བྱེད་ག་རེ་རེད་ཟེར་ན་ཨ་ནི་བྱ་ཚིག་རེད་ད་ཟེར་ནས། འོ་འདུག་བྱས་ནས་ད་དེ་ལ་འབྲེལ་བ་ག་རེ་འདུག་བསྟན་བྱ་དང་སྟོན་བྱེད་ཀྱི་འབྲེལ་བ་ཡོད་ཟེར་ནས། འོ་ད་དེ་མཁྱེན་དགོས་རེད་ད། དེ་མཁྱེན་སོང་ན་དེ་དཔེ་ཡག་པོ་རེད། དེ་ག་ནང་བཞིན་བྱས་ནས་ད་བྱ་ཚིག་ཟེར་ཡ་དེ་ང་རང་ཚོ་གི་རྗོད་བྱེད་ཀྱི་ཚིག་རེད་བ། རྗོད་བྱེད། རྗོད་བྱེད་ཀྱི་ཚིག་འདི་རྗོད་བྱེད་ཀྱི་ཚིག་ཆགས་བསྡད་ཡོད་རེད་བ། ད་རྗོད་བྱེད་ཀྱི་ཚིག་གི་དབང་དུ་བཏང་བྱས་ན་འདི་བྱ་བ་དེ་ག་རེ་ཟེར་ན་བརྗོད་བྱ། བརྗོད་པར་བྱ་བ་བྱས། འདི་བྱ་ཚིག་དེ་ག་རེ་ཟེར་ན་རྗོད་བྱེད། འོ་འདུག་བྱས་ནས་ད་ཁོ་གཉིས་ལ་འབྲེལ་བ་ག་རེ་ཡོད་རེད་ཟེར་ན་འདི་འབྲེལ་བ་འདུག་བ། བྱ་བའི་ཚིག་ཟེར། འདི་འབྲེལ་བ་དེ་ག་རེ་ཡོད་རེད་ཟེར་ན་བརྗོད་བྱ་དང་རྗོད་བྱེད་ཀྱི་འབྲེལ་བ་ཡོད་རེད་ཟེར། འདི་ངེས་པར་དུ་མཁྱེན་དགོས་རེད་ད། འདི་བྱ་ཚིག་འདི་གིས་གཅིག་བརྗོད་དགོས་རེད་བ། ཁོ་ལུང་དུ་སྟོན་པའི་གི་སྒྲ་རེད་བ། ལུང་དུ་སྟོན་པའི་གི་སྒྲ་རྗོད་བྱེད་ཅིག་ཆགས་བསྡད་ཡོད་རེད་བ། ལུང་དུ་སྟོན་པའི་གི་སྒྲ་རྗོད་བྱེད་ཅིག་ཡིན་པ་སོང་ཙང་ཁོ་གི་ལུང་གང་ཡང་རུང་བ་ཞིག་སྟོན་དགོས་རེད། ཁོ་གི་དོན་གང་ཡང་རུང་བ་ཞིག་སྟོན་དགོས་རེད། དོན་གང་ཡང་རུང་བ་ཞིག་བརྗོད་དགོས་རེད་བ། ཁོ་གི་བརྗོད་ན་ག་རེ་བརྗོད་དགོས་རེད། ཁོ་གི་བརྗོད་ཡ་དེ་ག་རེད། ཁོ་གི་བརྗོད་བྱ་དེ་ག་རེད། དེ་བརྗོད་བྱ་ལབ་ན་འགྲིག་རེད། བརྗོད་ཡ་ཟེར་ན་འགྲིག་ད་ང་རང་ཚོ་ཁ་སྐད་བརྒྱབ་ན་བརྗོད་ཡ་ཟེར། ད་འདི་བྲིས་རྒྱུ་ཡོད་མ་རེད། ད་དེ་འདྲ་བྱས་ནས་འདི་ཡ་ཟེར་ཡ་ཅིག་སླེབས་འདུག་བ། འདི་ཡ་དེ་ག་བ་ནས་སླེབས་ཡོད་རེད་ཟེར་ན་འདི་བརྗོད་བྱ་ཟེར་ཡ་གི་འདི་ཡ་བཏགས་ཅིག་འདུག་བ། ཡ་བཏགས་དེ་གཅིག་པོ་ལྷག་ནས་འདི་བྱ་དེ་ཕར་སྒྲ་གདངས་དེ་བརླག་སོང་རེད། དེ་ཡིན་པ་སོང་ཙང་བརྗོད་ཡ་ཆགས་སོང་རེད། འདི་འདྲ་ཅིག་ཡོད་ར། འདི་ཡ་ཅིག་ཡོད་ར། ཡ་བཏགས་ཅིག་འདུག་བ། འདི་ཡ་དེ་གཅིག་པོ་ཅིག་ལྷག་འདི་ཕར་སྒྲ་གདངས་དེ་བརླག་སོང་དུས་བརྗོད་ཡ་ཟེར་ནས་འདི། ད་མདོར་ན་འདི་གི་བརྗོད་ཡ་ག་རེ་ཟེར་བ་དང་འདི་གི་བརྗོད་བྱ་ག་རེ་ཟེར་བ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། སྒྲ་འདི་ཁོ་ཕར་ནུབ་དང་མ་ནུབ་ཀྱི་ཁྱད་པར་ཙམ་ཅིག་རེད་བ། དེ་ཡིན་པ་སོང་ཙང་བྱ་ཚིག་ཟེར་བའི་གི་རྗོད་བྱེད་འདི་གིས་ག་རེ་བརྗོད་དགོས་རེད་ཟེར་ན་བྱ་བ་བརྗོད་དགོས་རེད། དེ་ཡིན་པ་སོང་ཙང་ཨ་ནི་བྱ་ཚིག་འདི་ག་རེ་ཟེར་ན་བྱ་བའི་གི་རྗོད་བྱེད་ཡིན། མཁྱེན་སོང་ང་། བྱ་ཚིག་འདི་ག་རེ་གི་རྗོད་བྱེད་རེད་ཟེར་ན་བྱ་བའི་གི་རྗོད་བྱེད་ཡིན་ལབ་དགོས་རེད། མཁྱེན་སོང་ང་། བྱ་ཚིག་འདི་ག་རེ་ཟེར་ན་དོན་གྱི་ངོ་བོ་གི་རྗོད་བྱེད་རེད་པས་ཟེར་ན་མ་རེད། དེ་དུས་བྱ་ཚིག་དེ་གི་བརྗོད་བྱ་ག་རེ་གི་བརྗོད་བྱ་ཡིན་ཟེར་ན་བྱ་བ་གི་བརྗོད་བྱ་ཡིན། དེ་དུས་ཨ་ནི་བརྗོད་བྱ་སོ་སོ་གི་བརྗོད་པར་བྱ་བ་དེ་བྱ་བ་ཅིག་བརྗོད་དགོས་འདུག་ན་བརྗོད་བྱ་ག་རེ་བེད་སྤྱོད་གཏང་དགོས་རེད་ཟེར་ན་བྱ་ཚིག་བེད་སྤྱོད་གཏང་དགོས་རེད། སོ་སོ་གི་བརྗོད་པར་བྱ་བ་དེ་བྱ་བ་ཡིན་པ་གང་ཞིག་ལ་བརྗོད་བྱ་དེ་ལ་མིང་བེད་སྤྱོད་བཏང་ན་འགྲིག་གི་ཡོད་མ་རེད། ཕྲད་རྣམ་དབྱེ་བེད་སྤྱོད་བཏང་ན་འགྲིག་གི་ཡོད་མ་རེད་བ། དེ་དུས་བྱ་བ་དེ་བརྗོད་དགོས་འདུག་ན་ངེས་པར་དུ་བརྗོད་བྱ་དེ་བྱ་ཚིག་བེད་སྤྱོད་གཏང་དགོས་རེད། མཁྱེན་སོང་ང་། དེ་ཡིན་དུས་ཙང་ནི་ཁོ་གཉིས་ལ་ཁྱད་པར་ག་རེ་ཟེར་ན་བརྗོད་བྱ་དང་རྗོད་བྱེད་ཀྱི་ཁྱད་པར་ཡོད་ཟེར། འདུག་བྱས་ནས་ད་ངེས་པར་དུ་མཁྱེན་པར་བྱེད་དགོས་རེད་ད། བྱ་བ་དེ་བསྟན་བྱ་བཞག་བྱ་ཚིག་དེ་དེའི་སྟོན་བྱེད་བཞག་བྱ་བ་དེ་བརྗོད་བྱ་བཞག་བྱ་ཚིག་དེ་དེའི་རྗོད་བྱེད་བཞག་དགོས་རེད། ཨོ་ད་ད་ལྟ་གོང་དུ་བྱ་བ་དང་བྱ་ཚིག་གཉིས་པོ་དེ་ག་རེ་གི་འབྲེལ་བ་ཡོད་རེད་ཟེར་དུས་བསྟན་བྱ་དང་སྟོན་བྱེད་ཀྱི་འབྲེལ་བ། བརྗོད་བྱ་དང་རྗོད་བྱེད་ཀྱི་འབྲེལ་བ། དེའི་ཐོག་ནས་ཡང་བྱ་ཚིག་ཟེར་ཡ་དེ་སྒྲ་བཤད། བྱ་ཚིག་ཟེར་ཡ་གི་གོ་བ་གི་སྔོན་འགྲོ་གི་གོ་བ་དེ་ཞུས་ཡོད་བ། དེ་ཡང་ཡང་བསྐྱར་ཚིག་གཞན་གྱི་ཐོག་ནས་ཞུས་ན་ང་རང་ཚོ་ནམ་རྒྱུན་ད་ཁ་སང་ངས་ལེ་ཚན་དང་པོའི་ནང་ལ་ཞུས་པ་གི་བརྡ་སྤྲོད་ཟེར་ཡ་དེ། ད་ང་རང་ཚོ་གི་ཆེད་དུ་བྱ་བ་བརྡ་སྤྲོད་ཟེར་ཡ་དེ་ཁོ་རང་ཐོག་ནས་ཞུས་པ་ཡིན་ན་འདི་བྱ་ཚིག་ཟེར་ཡ་དེ་རེད་ད། ཞུས་པ་ཡིན་ན་ད་འདི་ལ་ག་རེ་སླེབས་དགོས་རེད། ད་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་བརྡ་སྤྲད་བྱ་གཅིག་བརྡ་སྤྲད་བྱ་གཅིག་སླེབས་ཀྱི་ཡོད་རེད། དེ་ནས་དེ་ལ་ག་རེ་བརྡ་སྤྲོད་བྱེད་གཅིག་རྣམ་པ་གཉིས་སླེབས་ཀྱི་ཡོད་རེད་བ། བརྡ་སྤྲད་བྱ་གཅིག་དང་བརྡ་སྤྲོད་བྱེད་གཅིག་རྣམ་པ་གཉིས་ཡོད་ཟེར་ནས་ཁ་སང་ཞུས་ཡོད་རེད་བ། ད་དེ་གཉིས་པོ་དེ་ད་ལྟ་བྱ་ཚིག་ཟེར་ཡ་དེ་ལ་བཀར་ནས་ཞུས་བཞག་ན། ད་འདི་བྱ་ཚིག་ཟེར་ཡ་དེ་ག་རེ་ཟེར་ན། འདི་བྱ་ཚིག་ཟེར་གྱི་ཡོད་རེད་བ། འདི་བྱ་ཚིག་དེ་ག་རེ་ཟེར་ན་བརྡ་སྤྲོད་རེད། བརྡ་སྤྲོད། མཁྱེན་སོང་བ། བརྡ་སྤྲོད་ངོ་མ་དེ་རེད་ད། ད་བརྡ་སྤྲོད་ལ་རྣམ་པ་གསུམ་ཡོད་རེད་བ། འདི་བྱ་ཚིག་དེ་བརྡ་སྤྲོད་རེད། ཨ་ནི་ཁ་སང་གོང་དུ་བཤད་པའི་གི་མིང་དེ་བརྡ་སྤྲོད་རེད། དེ་ག་ནང་བཞིན་ཁ་སང་གོང་དུ་བཤད་པའི་གི་ཚིག་ཕྲད་དེ་བརྡ་སྤྲོད་རེད། བརྡ་སྤྲོད་རྣམ་པ་གསུམ་རེད་བ། བོད་ལ་བརྡ་སྤྲོད་རྣམ་པ་གསུམ་ཡོད། བརྡ་སྤྲོད་ངོ་མ་དེ་རེད་ད། བརྗོད་བྱ་དོན་གྱི་བརྡ་སྤྲོད་དེ། འདི་ཡང་བརྡ་སྤྲོད་རེད། འདི་ཡང་བརྡ་སྤྲོད་རེད། དེ་ཡང་བརྡ་སྤྲོད་རེད། བརྡ་སྤྲོད་ངོ་མ་དེ་རེད་ད། ད་ང་ཚོ་བརྡ་སྤྲོད་བྱུང་ཟེར་དུས་ཡང་ན་ནི་མིང་བྱུང་མིང་ཚིག་དེ་བྱུང་བསྡད་ཡོད་རེད། ཡང་ན་ནི་ཕྲད་རྣམ་དབྱེ་གི་ཚོགས་ཚིག་ཕྲད་དེ་བྱུང་བསྡད་ཡོད་རེད། ཡང་ན་ནི་བྱ་ཚིག་བྱུང་བསྡད་ཡོད་རེད། དེ་གསུམ་པོ་གང་རུང་བྱུང་ཡ་རེད་མ་གཏོགས་དེ་གསུམ་པོ་གང་ཡང་མ་བྱུང་བའི་བརྡ་སྤྲོད་བྱུང་ཡ་ཡོད་མ་རེད། དེ་གསུམ་པོ་བྱུང་ནས་དེ་གསུམ་པོ་གི་རྣམ་གཞག་སྟོན་བྱ་ཆོག་གི་བསྟན་བཅོས་དེ་ལ་དེ་ག་རེ་ལབ་དགོས་རེད་ཟེར་ན་བརྡ་སྤྲོད་པའི་བསྟན་བཅོས་ཟེར་གྱི་རེད་བ། ད་ང་ཚོ་ད་ལྟ་བརྡ་སྤྲོད་སྦྱང་བསྡད་ཀྱི་ཡོད་རེད་བ། བརྡ་སྤྲོད་ནང་ནས་དེ་ག་རེ་སྦྱང་དགོས་རེད་ཟེར་ན་འདི་སྦྱང་དགོས་ཡོད་མ་རེད། འདི་སྦྱང་དགོས་ཡོད་མ་རེད། ང་ཚོ་བརྡ་སྤྲོད་ག་རེ་བྱ་ཚིག་སྦྱང་བསྡད་ཀྱི་ཡོད་རེད་བ། འདི་བྱ་ཚིག་གི་རྣམ་གཞག་དེ་སྦྱང་བསྡད་པ་སོང་ཙང་ང་ཚོ་བརྡ་སྤྲོད་སྦྱང་ཟེར་གྱི་རེད་བ། ད་འདི་བྱ་ཚིག་འདི་བརྡ་སྤྲོད་ཡིན་ན་འདི་ལ་བརྡ་སྤྲད་བྱ་གཅིག་དང་བརྡ་སྤྲོད་བྱེད་གཉིས་ཡོད་རེད་བ། ད་བྱ་ཚིག་ཟེར་བའི་གི་བརྡ་སྤྲོད་དེ་ཡིན། བརྡ་སྤྲད་བྱ་དེ་ག་རེ་ཡིན་ཟེར་ན་དེ་ནི་བྱ་བ་རེད་ད་ཟེར་ནས། ད་ད་ལྟ་ཡང་བསྐྱར་རེད་ད། བྱ་བ་རེད་ད་ཟེར། ཨ་ནི་དེ་ལྟ་བུའི་གི་བརྡ་སྤྲད་བྱ་བྱ་བ་དེ་ཨ་ནི་བརྡ་སྤྲོད་བྱེད་དེ་ག་རེ་རེད་ཟེར་ན་ཨ་ནི་བྱ་ཚིག་རེད་ད་ཟེར་ནས། འོ་འདུག་བྱས་ནས་མཁྱེན་སོང་ཨ། ད་བྱ་ཚིག་ཁོ་རང་ག་རེ། ད་བརྡ་སྤྲོད་བྱེད། བརྡ་སྤྲོད་བྱེད། བརྡ་སྤྲོད་ཟེར་ཡ་དེ་ལ་རེད་བ། ཨ་ནི་བརྡ་སྤྲད་བྱ་ཅིག་དང་བརྡ་སྤྲོད་བྱེད་ཅིག་བརྡ་སྤྲད་བྱ་ག་རེ། བྱ་བ་བཞག་བརྡ་སྤྲོད་བྱེད་དེ་བྱ་ཚིག་བཞག་ད་ང་རང་ཚོ་གི་དོན་གང་ཡང་རུང་བ་ཞིག་གཞན་ལ་བརྡ་སྤྲོད་པར་བྱེད་པས་ན་བརྡ་སྤྲོད་ཟེར་གི་རེད་བ། ད་དོན་གང་ཡང་རུང་བ་ཅིག་བརྡ་སྤྲད་ཡོང་དུས། ད་བརྡ་སྤྲད་བྱ་དེ་ལ་མང་པོ་ཡོད་ར། དོན་གྱི་ངོ་བོ་བརྡ་སྤྲོད་དགོས་རེད། དོན་གྱི་བྱ་བ་དེ་བརྡ་སྤྲོད་དགོས་རེད་བ། དེ་གཉིས་ཀྱི་ནང་ནས་ད་ལྟ་དོན་གྱི་བྱ་བ་དེ་ག་སོང་། དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་ཡོད་པའི་བྱ་བ་དེ། ད་བྱ་བ་དེ་གཞན་ལ་བརྡ་སྤྲད་དགོས་ཀྱི་ཡོད་ན། བརྡ་སྤྲད་བྱ་དེ་བྱ་བ་ཡིན་པ་ཡིན་ན། འདི་བརྡ་སྤྲོད་བྱེད་དེ་ལ་ག་རེ་བེད་སྤྱོད་བཏང་དགོས་རེད་ཟེར་ན། བྱ་ཚིག་བེད་སྤྱོད་བཏང་དགོས་རེད། འོ། བྱ་ཚིག་དེ་གིས་ག་རེ་བརྡ་སྤྲད་ཀྱི་ཡོད་རེད་ཟེར་ན། བྱ་བ་བརྡ་སྤྲད་ཀྱི་ཡོད། བྱ་ཚིག་དེ་གི་བརྡ་སྤྲད་བྱ་དེ་ག་རེ་རེད་ཟེར་ན། བྱ་བ་ཡིན་ཟེར། འོ་དེ་ཡིན་པ་སོང་ཙང་། བྱ་བ་དང་བྱ་ཚིག་གཉིས་ལ་ག་རེ་གི་ཁྱད་པར་ཡོད་རེད་ཟེར་ན། བརྡ་སྤྲད་བྱ་དང་བརྡ་སྤྲོད་བྱེད་ཀྱི་ཁྱད་པར་ཡོད། དེ་ཡིན་པ་སོང་ཙང་བརྡ་སྤྲད་བྱ་དེ་བརྡ་སྤྲོད་བྱེད་མ་རེད། བརྡ་སྤྲོད་བྱེད་དེ་བརྡ་སྤྲད་བྱ་མ་རེད་བ། དེ་ཡིན་པ་སོང་ཙང་བྱ་བ་དེ་བྱ་ཚིག་མ་རེད། བྱ་ཚིག་དེ་བྱ་བ་མ་རེད། འདི་གཉིས་དེ་ག་རེ་གི་ཁྱད་པར་ཟེར་ན། བརྡ་སྤྲད་བྱ་དང་བརྡ་སྤྲོད་བྱེད་ཀྱི་ཁྱད་པར་ཡོད་ཟེར་ནས། ད་འདི་གི་ཁྱད་པར་དེ་མཁྱེན་དགོས་རེད་ད། ད་དེའི་ཐོག་ནས་དོན་དག་སྙིང་པོ་དེ་ག་རེ་རེད་ཟེར་ན། བྱ་ཚིག་གི་སྒྲ་བཤད་དེའི་ཐོག་ནས་ག་རེ་མཁྱེན་པར་བྱེད་དགོས་རེད་ཟེར་ན། བྱ་བ་དང་བྱ་ཚིག་གཉིས་ཀྱི་ཁྱད་པར་དེ། ཁྱད་པར་གནམ་ས་གི་ཁྱད་པར་ཡོད་པ་དེ། དེ་འདྲ་ཅིག་ཡོད་པ་དེ་ད་ལྟ་སྔོན་འགྲོ་གི་ཚུལ་དུ་བྱ་ཚིག་གི་ངོ་བོ་དེ་མ་ཤེས་པའི་སྔ་རོལ་དུ་དེ་འདྲ་ཅིག་ཡོད་པ་དེ་ད་ལྟ་བློ་ལ་ངེས་དགོས་ཀྱི་རེད། ད་བློ་ལ་ངེས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད། ད་དེ་རིང་གི་འཆད་ཁྲིད་རིམ་པ་འདིའི་ནང་ལ། གནད་འགག་གཙོ་བོ་དེ་ག་རེ་ཞུས་ཡོད་ཟེར་ན། བྱ་ཚིག་གི་རྣམ་གཞག་དེ་ལ་ཡང་ས་བཅད་ལྔ་ཡོད་པའི་ནང་ནས། དང་པོ་བྱ་ཚིག་གི་མིང་གི་རྣམ་གྲངས་དེ་ག་རེ་ག་རེ་ཡིན་པ་དེ་གཅིག་ཞུས་ཡོད། གཉིས་པ་དེ་ལ་བྱ་ཚིག་གི་སྒྲ་བཤད་དེ་ག་འདྲ་ཡིན་མིན། འོ་དེ་སྒྲ་རྒྱས་འབྲིང་བསྡུས་གསུམ་གྱི་ཐོག་ནས་མར་ཞུས་ཡོད། ཨ་ནི་གསུམ་པ་དེ་ལ། ད་ལེ་ཚན་ཕྱི་མའི་ནང་ལ་བྱ་ཚིག་གི་ངོ་བོ་དེ་མ་ཤེས་པའི་སྔ་རོལ་དུ་མཁྱེན་དགོས་གནད་འགག་ཆེ་ཤོས་དེ་བྱ་ཚིག་གི་སྒྲ་བཤད་དེ་ལ་བརྟེན་ནས་མར་གསལ་པོ་ཆགས་ཡོང་ཡ་དེ་བྱ་བ་དང་ཨ་ནི་བྱ་ཚིག་རྣམ་པ་གཉིས་དེ་ཐ་དད་པ་རྣམ་པ་གཉིས་ཡོད་པ། འོ་དེ་གཉིས་དེ་ཨ་ནི་ཁོ་བྱ་བ་དེ་བྱ་ཚིག་མ་ཡིན་པ་དང་བྱ་ཚིག་དེ་བྱ་བ་མ་ཡིན་པ། ཡིན་ན་ཡང་དེ་གཉིས་པོ་དེ་བརྡ་སྤྲད་བྱ་དང་སྤྲོད་བྱེད་ཀྱི་འབྲེལ་བ་ཡོད་པ་དང་བརྗོད་བྱ་དང་རྗོད་བྱེད་ཀྱི་འབྲེལ་བ་ཡོད་པ་དང་བསྟན་བྱ་དང་སྟོན་བྱེད་ཀྱི་འབྲེལ་བ་ཡོད་པ། འོ་དེ་འདྲས་ཅིག་ཐོག་ནས་ཨ་ནི་བྱ་བ་དང་བྱ་ཚིག་གི་ཁྱད་པར། འོ་དེ་ཡང་གསུམ་པ་དེ་ལ་འདི་ཞུས་ཡོད། འོ་དེའི་ཐོག་ནས་དེ་རིང་གི་འཆད་ཁྲིད་རིམ་པ་དེ་ཙམ་ཡིན།